ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ང་ཚོ་སྤྱི་ལོ་2024ལོའི་སྤྱི་ཟླ་6པའི་ང་ཚོ་ཚེས་18ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་636དེ་གཅིག་གསན་ནས། འོ་དེ་ཤ་དེ་མཉམ་དེང་ད་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ནས། འོ་དེ་ཤ་ད་ལྟའི་ཆ་ལ་ཕེ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་བ་བཟོ་ར་ཡིན་ནའང་རེད། ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ན་དེ་ད་མདང་དགོང་ད་ང་ཚོ་ད་སྤྱི་ཟླ་6པའི་ད་ཚེས་17གྱི་ཉིན་དེ་ལ་ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ད་དེ་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ཕེ་ང་ཚོ་ད་ཡུཀ་རེན་བྱང་ཤར་དང་ཨ་ནི་ད་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་སུ་ལ་ད་ང་ཚོ་ག་ཟེར་ད་དེ་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་ར་ཤི་ཡའི་དམག་མི་ལ་གང་ད་ཕེ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ད་འཛིང་གི་ཡོད་པའི་བཟོ་འདྲ། ཡང་ད་གང་ད་དེ་ཚོ་ཕྱོགས་ལ་ད་དེ་ག་རེ་ཟེར་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་ར་ཤི་ཡའི་དམག་མི་གི་ད་གང་ད་ག་ལ་གང་འཚམ་གང་ད་ཕར་ཕུད་ཀྱི་ཡོད། དེ་རིང་གང་ད་ཕེ་གསལ་བསྒྲགས་སོགས་གང་ད་ཅིག་བྱས་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་གི་དུས་ཚོད་ལ་ཕེ་ང་ཚོ་ད་ཡུཀ་རེན་བྱང་ཤར་ཕྱོགས་དང་ཨ་ནི་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་སུ་ལ་ད་གང་ད་དེ་ད་ཡུཀ་རེན་གྱི་དམག་མི་ལ་དེ་རིང་གང་ད་ཕེ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པའི་བཟོ་འདྲ། ཡང་མིན་ད་ང་ཚོ་དེ་ད་ཁ་སང་དུ་བ་ནས་འགོ་བཙུགས་བྱས་ན་ད་དེ་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ད་ཡུཀ་རེན་བྱང་ཤར་ཕྱོགས་དང་ཨ་ནི་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་དུ་འདི་རེད་ཚུར་རྒོལ་ཤུགས་ཆེ་བོ་ཞེ་པོ་ཅིག་གང་ད་ཅིག་འགོ་བཙུགས་ཡོད་པ། འོ་ད་དེ་གི་ཚུར་རྒོལ་དེ་ད་གང་ད་ད་ལྟ་གི་ཚེ་ལ་དེ་གང་ད་ཕེ་རྒྱལ་ཁ་ཞིག་ཐོབ་ཀྱི་མེད་པའི་བཟོ་འདྲ། ཡང་མིན་གང་ད་ཁོ་ཚོ་ལ་ཕེ་ད་གང་ད་དཀའ་ངལ་ག་ལ་གང་འཚམ་གང་ད་འཕྲད་ཀྱི་ཡོད་དེ་རེད། གང་ད་ཕེ་གནས་ཚུལ་རོགས་གང་ད་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དེ་ཡིན་དུས་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་མདང་དགོང་དུ་ང་ཚོ་ག་ཟེར་དེ་སྤྱི་ཟླ་6པའི་དེ་ད་ཚེས་16ཚུན་ལ་ད་ང་ཚོ་ནེ་ཊོ་གི་དེར་ད་འགོ་ཁྲིད་དུ་བཤད་དེ་ད་ཡེན་སི་ཊོལ་ཊེན་བརག་དེར་ང་ཚོ་ཕེ་ད་ཨ་རི་གི་ནང་ད་ཁོ་རང་དེར་ད་ག་ད་འཚམས་གཟིགས་འདྲ་བོ་ཞིག་གང་ད་ཅིག་འགྲོ་ཤག་དེ་འགྲོ་གི་རྒྱུ་མཚན་ད་ང་ཚོ་དེ་ད་ཡོང་བཞིན་པའི་དེར་ད་སྤྱི་ཟླ་7པ་གི་ནང་ལ་དེ་འདྲ་ག་ད་ནེ་ཊོ་ལབ་མཁན་ད་གང་ད་ཚོགས་པ་དེ་བྱུང་བ་ནས་བཟུང་དེར་ད་ལོ་75འཁོར་བའི་དེར་གང་ད་ཚོགས་འདུ་གལ་ཆེ་ད་ཨ་རི་ནང་གང་ད་ཅིག་ཚོགས་ཀྱི་རེད་བ། འོ་ད་དེ་གི་དེ་འདྲ་ཚོགས་འདུ་དེ་གང་ད་གྲ་སྒྲིག་བྱས་སོང་ར། ཡང་མིན་དེ་གི་ཚོགས་འདུ་དེ་གི་ཆེད་དུ་གང་ད་ཕེ་ཁོ་རང་ད་མདང་དགོང་ད་དེ་རེད་ད་ཕེ་ཨ་རི་ནང་ལ་གང་ད་ཅིག་འགྲོ་ཤག་རེད་བ། འོ་ད་དེ་དེ་འདྲ་འགྲོ་ཡས་དང་འབྲེལ་བའི་ཐོག་དེ་ད་མདང་དགོང་དུ་ང་ཚོ་ད་དེ་རྒྱལ་སྤྱིའི་གསར་ཁང་ད་BBCགི་ནས་དེ་རེད་ད་ཕ་ད་ག་རེ་ཟེར་ནེ་ཊོ་གི་ཚོགས་འདུ་ད་ཡེན་སི་ཊོལ་ཊེན་བརག་ལ་དེ་རེད་གང་ད་བཅར་འདྲི་འདྲ་བོ་ཞིག་གང་ད་ཅིག་བྱས་ཤག་འོ་ད་དེ་དེ་ད་བཅར་འདྲི་དེ་གི་ནང་ད་དེ་ཡེན་སི་ཊོལ་ཊེན་བརག་གི་ནས་ཏིག་ང་ཚོ་སྐད་ཆ་ཟེར་བ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་རྒྱ་ནག་གི་ངོས་ནས་ར་ཤི་ཡ་ལ་གང་ད་ཞེ་པོ་ཞིག་གང་ད་ཕེ་ད་རོགས་སྐྱོར་བྱས་སོང་ར། ཡང་ན་ཕར་ར་ཤི་ཡ་ལ་ཞེ་པོ་ཞིག་གང་ད་རྒྱབ་སྐྱོར་བྱས་ཡོད་དེ་གང་ད་ཁོ་རང་ཕེ་སྐད་ཆ་འདྲ་བོ་ཞིག་གང་ད་ཅིག་བཤད་ཤག་ད་དེ་ཡང་རྡོག་རྡོག་ཁོ་རང་སྐད་ཆ་བཤད་སྟངས་དེ་ད་གང་ད་དམག་ཆེན་གཉིས་པའི་རྗེས་ནས་ད་དེ་འདྲ་གང་ད་ད་འཛམ་གླིང་ནང་དེ་འདྲ་བྱུང་བའི་ད་རྙོག་དྲ་ཟེར་བ། ཡང་མིན་དེ་གང་ད་དམག་དེ་ག་ལ་གང་ད་ཕེ་ད་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཟེར་བ། ཡང་མིན་དེ་དམག་དེ་ལ་གང་ད་ཕེ་ད་ང་ཚོ་ཁ་ཐོག་དེ་རེད་ད་མེ་སྤར་མཁན་གང་ད་ཤུགས་ཆེ་ཆེ་རེད་ད་གང་ད་རྒྱ་ནག་རེད་ཤག་ལ་དེ་གང་ད་ཁོ་རང་ཕེ་བསམ་ཚུལ་རང་ཅིག་གང་ད་ཅིག་བཤད་རེད་བ། འོ་ད་དེ་གི་ཤུགས་ལ་རྡོག་རྡོག་གང་ད་ང་ཚོ་ཁ་ཟེར་དེ་ད་དམག་ཆེན་གཉིས་པའི་རྗེས་ནས་ད་གང་ད་འཛམ་གླིང་གི་ནང་དེར་ད་དམག་ཤུགས་ཆེ་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་འདྲ་བོ་དེ་གང་ད་ཅིག་ཤོར་བ། འོ་ད་དེ་གི་དམག་དེའི་ནང་ད་གང་ད་ཕེ་ར་ཤི་ཡ་ལ་གང་ད་རྒྱབ་སྐྱོར་ཤུགས་ཆེ་བྱེད་མཁན། ཡང་མིན་ད་ར་ཤི་ཡ་ནས་ད་མུ་མཐུད་དེ་རེད་ད་ཡུཀ་རེན་ལ་གང་ད་དམག་རྒྱག་ཐུབ་པའི་གི་རྒྱབ་ལོགས་ལ་ཕེ་གང་ད་ད་རོགས་པ་བྱེད་མཁན་གང་ད་རྒྱབ་ལོགས་ལ་དེ་རེད་ད་རྒྱབ་སྐྱོར་བྱེད་མཁན་ད་རྒྱ་ནག་རེད་ཤག་ལ་དེ་གང་ད་ཁོ་རང་ཕེ་ད་ཅིག་གསལ་བསྒྲགས་སོགས་གང་ད་ཅིག་བྱས་རེད་བ། འདི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ད་ད་ལྟ་གི་ཚུལ་ལ་ད་རྒྱ་ནག་གི་ངོས་ནས་དེ་རེད་ད་ཕ་ར་ཤི་ཡ་ལ་རྒྱབ་སྐྱོར་བྱས་སོང་ར། ཨ་ནི་ར་ཤི་ཡ་ལ་རོགས་སྐྱོར་བྱས་ད་མཚམས་འདྲ་ཅིག་མ་བཞག་ན་རྒྱ་གང་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་དེ་ད་ཕ་རྒྱ་ནག་ལ་གང་ད་ཕེ་ད་དེ་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཡིན་པའི་བཟོ་འདྲ། ཡང་མིན་ན་ཕ་གང་ད་ད་རྒོལ་ལན་ཤུགས་ཆེ་བོ་ཞིག་སྤྲད་ཡིན་པ་དེ་གང་ད་ཁོ་རང་ཕེ་གསལ་བསྒྲགས་སོགས་ཅིག་གང་ད་ཅིག་བྱས་ཤག་ད་དེ་ཡང་དཔེར་ན་ད་ག་ས་དེ་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་དེ་རེད་ད་ཕ་རྒྱ་ནག་ལ་གང་ད་རྒོལ་ལན་སྤྲད་སྟངས། རྒྱ་ནག་ལ་ཕ་འདི་རེད་ད་ཁས་ལེན་སྤྲད་སྟངས་ད་ཁོ་རང་གིས་ད་གང་ད་ཕེ་འགྲེལ་བཤད་འདྲ་བོ་ག་འདྲ་བརྒྱབ། ད་དེ་གང་ད་ད་ལྟ་གི་དུས་ཚོད་ལ་གང་ད་ད་རྒྱ་ནག་གི་ངོས་ནས་ད་གང་ད་ཕེ་སྲིད་ཇུས་སྟེང་དང་ཡང་མིན་དེར་རྒྱ་ནག་གང་ད་ཕེ་ཐབས་ཇུས་སྟེང་ཅིག་རེད་བ། འོ་དེ་གི་ཐབས་ཇུས་སྟེང་ད་གང་ད་ད་རྡོ་གཅིག་གིས་བྱིའུ་གཉིས་བསད་རེད་བ། འོ་དེ་འདྲ་གང་ད་ད་ཐབས་ཇུས་དེ་ད་རྒྱ་ནག་གིས་བཏིང་གི་འདུག་ལབ་རེད་བ། ད་དེ་ཡང་རྡོག་རྡོག་གང་ད་ཕྱོགས་གཞན་མ་ཞིག་ནས་ད་ར་ཤི་ཡ་ལ་མཚོན་ཆ་བཏང་ཡ་ཟེར་བ། ར་ཤི་ཡ་ལ་དེ་གང་ད་ཕེ་རོགས་སྐྱོར་དེ་གང་ད་མུ་མཐུད་གང་ད་ཅིག་བྱས་དེ་ར་ནི་དེ་མཉམ་དུ་ང་ཚོ་ཕྱོགས་གཞན་མ་ཞིག་ནས་ཡང་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ནས་ཚོང་རྒྱག་ཡ་ཟེར་བ། ནུབ་ཕྱོགས་རྒྱལ་ཁབ་ནས་ཏིག་གང་ད་འབྲེལ་བ་དེ་ག་ལ་ག་ཚོད་ཡག་པོ་བཞག་ཅིག་གང་ད་རྒྱ་ནག་ཁོ་རང་ཡང་དེ་རེད་ད་ ཚོང་ཡིན་ན་རེད། གང་ལྟར་རྒྱ་ནག་ཁོ་རང་ད་བས་ད་དཔལ་འབྱོར་དང་གང་ལྟར་ཁེ་བཟང་ཅིག་གང་ལྟར་ཅིག་རག་ཡོད་རེད་བ། འོ་དེ་འདྲ་གང་ལྟར་བས་ད་གོམ་པ་གཉིས་གཏུག་བྱས་ཟེར་བ། ཡང་མ་དེ་འདྲ་གང་ལྟར་བས་ཐབས་ཇུས་ཅིག་ད་ལྟ་དེ་ལ་རྒྱ་ནག་གང་ལྟར་ཅིག་བསྟན་གྱི་ཟེར་བ། འོ་དེར་སོང་ད་གང་ལྟར་དེ་གི་ཐབས་ཇུས་དང་ཨ་ནི་དེའི་དེ་ད་གང་ལྟར་ད་གོམ་པ་གཉིས་གཏུག་གི་དེ་གང་ལྟར་བས་སྲིད་ཇུས་ཅིག་རེད་བ། འོ་དེ་གང་ལྟར་ད་མུ་དེ་གང་ལྟར་འགྲོ་ཐུབ་ཀྱི་མ་རེད། ཏོག་ཏོག་ཡིན་ན་ནས་གང་ལྟར་དེ་མུ་དེ་གང་ལྟར་བས་དེ་འདྲ་གི་སྲིད་ཇུས་གང་ལྟར་བཏིང་ཐུབ་ཀྱི་མ་རེད་ཟེར། གང་ལྟར་བས་ད་དེ་ནེ་ཊོ་དེ་གང་ལྟར་ཚོགས་གཙོ་ངོས་ནས་གང་ལྟར་ཅིག་བཤད་བྱས། ད་དེ་ཡང་རྡོག་རྡོག་གང་ལྟར་ད་རྒྱ་ནག་གིས་ནི་དེ་ནས་ད་ར་ཤི་ཡ་ལ་རྒྱབ་སྐྱོར་ཞེ་པོ་བྱས་ཟེར་བ། ཨ་ནི་ར་ཤི་ཡ་ལ་གང་ལྟར་རོགས་སྐྱོར་དེ་མུ་དེ་བྱེད་འདོད་ན་ཨ་ནི་དེའི་སྐབས་སུ་རྒྱ་ད་དེ་ནུབ་ཕྱོགས་རྒྱལ་ཁབ་མི་དེ་ད་རྒྱ་ནག་མཉམ་དུ་ཚོང་རྒྱག་ག་ཟེར་བ། ཨ་ནི་རྒྱ་ནག་མཉམ་དུ་གང་ལྟར་བས་འབྲེལ་བ་བྱེད་ར་བ། འོ་དེའི་འབྲེལ་བ་དེ་གང་ལྟར་ནམ་རྒྱུན་དུ་གང་ལྟར་བཞག་ཐུབ་ཀྱི་མ་རེད། རྡོག་རྡོག་དེ་གང་ལྟར་ཁོ་རང་བས་ད་ཅིག་བསམ་ཚུལ་བཤད། ཨ་ནི་བསམ་ཚུལ་བཤད་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ཁོ་རང་གི་ཏིག་སྟངས་ད་བས་ག་ལ་ང་ཚོ་གྲོས་འགོ་སོ་ར་གལ་ཆེ་བ་ཞིག་ག་རེ་དེ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཚང་མ་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཚང་མ་གང་ལྟར་ད་ང་ཚོ་ག་ལ་ད་བས་དེ་རྡོག་རྩ་གཅིག་སྒྲིལ་བྱས་ཏེ་ད་ཕར་རྒྱ་ནག་ལ་གང་ལྟར་ཁ་གཏད་བཅག་གི་ཟེར་བ། ཡང་མིན་ན་ཕར་རྒྱ་ནག་ལ་གང་ལྟར་དཀའ་ངལ་ཞིག་སྤྲད་དགོས་འདུག་ལ་འདིར་གང་ལྟར་ཁོ་རང་བས་གྲོས་འགོ་ཟེར་བ་ཞིག་གང་ལྟར་ཅིག་བསྟན་ཤག་ཨ་ནི་ད་དེ་གི་དེ་ད་ང་ཚོ་གྲོས་འགོ་དེ་བསྟན་གྱི་རྒྱུ་མཚན་དེ་ད་ང་ཚོ་ཁ་སང་འདི་ད་ནུབ་ཕྱོགས་རྒྱལ་ཁབ་ངོས་དེ་ད་ཕར་རྒྱ་ནག་ལ་དེ་རྒོལ་ལན་སྤྲད་ཟེར་བ། ཨ་ནི་ཕར་རྒྱ་ནག་དེ་ཁ་གཏད་སྤྲད་བཅག་ཡི་སྐབས་སུ་ག་དུས་ན་ཚང་མ་དེ་ད་མཉམ་རུབ་ཀྱི་ཐོག་ནས་གལ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ད་ང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་ལ་ཆ་མཚོན་པ་ན་ད་ཁོ་ཚོ་ནང་ནས་ཡང་རྒྱལ་ཁབ་མང་པོ་ཞིག་ཕར་རྒྱ་ནག་ལ་ཞེ་པོ་བརྟེན་བསྡད་ཟེར་བ། ཡང་མིན་ན་རྒྱ་ནག་མཉམ་དུ་ཚོང་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བརྒྱབ་བསྡད་རེད་བ། འོ་དེ་འདྲའི་སྐབས་སུ་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཕར་གང་ལྟར་ད་རྒྱ་ནག་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཐུབ་མེད་ཟེར་བ། ཨ་ནི་ཕར་ཞེ་པོ་ཞིག་གང་ལྟར་རྒོལ་ལན་སྤྲད་ཐུབ་མེད་དེ་གང་ལྟར་བས་གནས་སྟངས་དེ་འདྲ་གང་ལྟར་ཅིག་ཡོང་བསྡད་རེད་བ། འོ་དེ་འདྲ་གང་ལྟར་བས་ད་གནས་སྟངས་ཨ་ནི་དེ་འདྲ་གང་ལྟར་བས་ད་ང་ཚོ་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཟེར་ལ་ནུབ་ཕྱོགས་རྒྱལ་ཁབ་ཚང་མ་གང་ལྟར་དཔུང་ཞིག་སྒྲིག་དགོས་ཟེར་བ། ཚང་མ་གང་ལྟར་མཉམ་རུབ་ཀྱི་ཐོག་ནས་ད་ཕར་གང་ལྟར་རྒྱ་ནག་ལ་ཁ་གཏད་ཅིག་བཅག་དགོས་འདུག་ལ་འདིར་གང་ལྟར་བས་ཁོ་རང་ཡིན་ད་གྲོས་འགོ་ཟེར་བ་ཞིག་གང་ལྟར་ཅིག་བསྟན་ཤག་ཨ་ནི་ད་དེ་གི་གྲོས་འགོ་དེ་བསྟན་གྱི་རྒྱུ་མཚན་དེ་ད་སྤྱིར་བཏང་དང་དུ་ཁ་སང་ན་དེ་ད་ནུབ་ཕྱོགས་རྒྱལ་ཁབ་དཔེར་ན་ང་ཚོ་ཨ་རི་ཚོ་ངོས་ནས་ད་ཁ་སང་དང་ཚོ་G7་གི་དེ་ཚོགས་འདུ་དེ་ཚོགས་ཡི་སྐབས་སུ་ད་ཕར་རྒྱ་ནག་གི་དེ་ད་ང་ཚོ་དངུལ་ཁང་ཆུང་ཆུང་བཟོ་འདྲ་ཡང་མིན་དེ་རྒྱ་ནག་གི་དེ་བཟོ་གྲྭ་ཆུང་ཆུང་ཕལ་ཆེར་20་ཙམ་ལ་གང་ལྟར་བས་དཔལ་འབྱོར་ཉེས་པ་འདྲ་བོ་ཞིག་གང་ལྟར་ཅིག་བཏང་རེད་བ། འོ་དེ་གང་ལྟར་ད་ཨ་རི་གི་དཔལ་འབྱོར་ཉེས་པ་བཏང་ཡ་དེ་གང་ལྟར་བས་དེ་རྒྱ་ནག་ལ་བས་དེ་ད་གཞི་རྩ་ནས་ཞེ་པོ་ཞིག་གང་ལྟར་བས་ཤུགས་རྐྱེན་སྤྲད་ཐུབ་མེད་བཟོ་འདྲ། ཨ་ནི་ཞེ་པོ་ཞིག་གང་ལྟར་དཀའ་ངལ་སྤྲད་ཐུབ་མེད་དེ་རེད། གང་ལྟར་བས་ད་རྒྱུ་མཚན་ཨ་ནི་དེ་རེད། གང་ལྟར་བས་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་ཕར་ར་ཤི་ཡ་ལ་རོགས་སྐྱོར་བྱས། ཨ་ནི་ཕར་ར་ཤི་ཡ་ལ་རྒྱབ་སྐྱོར་བྱས་ད་ལྟ་བས་དེ་ཅིག་བཀག་གེ་གེ་བཟོ་འདྲ། ཡང་མིན་དེ་བས་དེ་གང་ལྟར་ད་དེ་ཉུང་རུ་བཏང་དེ་འདྲ་ཞིག་དགོས་ཀྱི་ཡོད་ན་ད་གང་ལྟར་ད་ལྟ་ཟེར་ལ་ནུབ་ཕྱོགས་རྒྱལ་ཁབ་ཚང་མ་གང་ལྟར་མཉམ་རུབ་ཀྱི་ཐོག་ནས་རྒྱ་ནག་ལ་ཕར་ཁ་གཏད་བཅག་དགོས་འདུག་ལ་དེ་རེད། གང་ལྟར་ཁོ་རང་པའི་བསམ་ཚུལ་ཚོ་ཅིག་གང་ལྟར་ཅིག་བཤད་ཤག་ཨ་ནི་ད་དེ་གི་བསམ་ཚུལ་ད་ཁོ་རང་གི་ད་ལས་ད་BBC་གི་དེ་རེད་བཅར་འདྲི་ནང་བཤད་ཙམ་མ་ཡིན་པ་ད་ཁ་སང་དུ་གང་ལྟར་ཁོ་རང་གི་དེ་འདྲ་གང་ལྟར་བསམ་ཚུལ་བཤད། ད་དེའི་བསམ་ཚུལ་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ནུབ་ཕྱོགས་རྒྱལ་ཁབ་གང་ལྟར་དཔལ་འབྱོར་ཉེས་པ་བཏང་ད་ག་ས་བས་དེ་མིང་ཙམ་འགྲོ་དང་ད་ག་ས་གང་སོ་ཁ་ལོ་ད་བས་དེ་ད་དང་པོ་དང་ཉེ་དུས་ནང་བཤད་ན་ཆོ་ག་ཕྱག་ལེན་དེ་ཙམ་མ་ཡིན་པ་ད་བས་དེ་དངོས་གནས་ཚོ་གང་ལྟར་དཀའ་ངལ་འཕྲད་ཐུབ་ངེས་དེ་གང་ལྟར་བས་དཔལ་འབྱོར་གྱི་ཉེས་པ་ཞིག་བཏང་གི་ཡོད་ཟེར་བ། ཨ་ནི་དེ་གི་དཔལ་འབྱོར་ཉེས་པ་བཏང་སྐབས་སུ་གང་ལྟར་ཚང་མ་དཔུང་སྒྲིག་དགོས་འདུག་ལ་འདི་གང་ལྟར་བསམ་ཚུལ་ཁོ་རང་ཁ་སང་ཐོག་ནས་བཤད་རེད་བ། འོ་དེ་བཤད་པ་ནང་དེ་གང་ལྟར་ད་ལྟ་ཟེར་ལ་མགོ་ནས་ཁོ་རང་གི་དེ་འདྲ་གང་ལྟར་ཅིག་བཤད་ཡོད་འདུག་བ། འོ་དེ་བཤད་འདུག་ད་གང་ལྟར་མགོ་ནས་གང་ལྟར་བཤད་འདུག་ལྟ་ཡི་སྐབས་སུ་གང་ལྟར་རྒྱ་ད་ལྟ་ཟེར་ལ་རྒྱ་ནག་གི་ནས་ཕར་ད་ར་ཤི་ཡ་ལ་རོགས་པ་ག་ལ་གང་འཚམ་ཅིག་བྱེད་ཀྱི་ཡོད་ཟེར་བ། ཨ་ནི་དེ་གི་རོགས་པ་དེ་ད་ག་ས་གང་ཚོ་ཁ་ལོ་ད་མེད་དེ། མཚོན་ཆ་ཆུང་ཆུང་གི་བཟོ་འདྲ་ཡང་མ་སྤྱིར་བཏང་དེ་དང་དཔལ་འབྱོར་ཙམ་མ་ཡིན་པ་ག་ད་དངོས་གནས་ཚུལ་གང་ལྟར་ད་བས་དེ་ཁ་ལོ་ད་དམག་དང་འབྲེལ་ཡོད་དེ་རེད། མཚོན་ཆ་ཞེད་སྣང་ཚ་བོ་བཟོ་འདྲ་ཡང་མ་ཏིས་གང་ལྟར་ད་ར་ཤི་ཡ་ལ་ད་དགོས་མཁོ་ཤུགས་དམག་གི་དུས་ཚོད་སྐབས་སུ་དེ་རེད་དགོས་མཁོ་ཤུགས་ཆེ་བོ་ཡོད་དེ་རེད། གང་ལྟར་བས་ད་དཔལ་འབྱོར་གྱི་དེ་རེད་འགྲོ་སོང་བཟོ་འདྲ་ཨ་ནི་དེ་རེད། གང་ལྟར་བས་དེ་མཚོན་ཆ་ཞིག་བཏང་གི་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་རེད། གང་ལྟར་ཅིག་ཆགས་ཤག་རོ། འོ་དེ་ལ་གཞིགས་ཏེ་གང་ལྟར་ཁོ་རང་ད་གང་ལྟར་མགོ་ནས་དེ་རེད་གང་ལྟར་སྐད་ཤོར་རེད་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ཨ་ནི་ད་དེའི་མཉམ་དེ་རིང་ད་ལྟ་ཁོ་རང་གི་དེ་ད་ཕ་རྒྱ་ནག་དེ་གང་ལྟར་དཔལ་འབྱོར་གྱི་ཉེས་པ་བཏང་མཁན་ཙམ་མ་ཡིན་པ་ཨ་ནི་དེ་ཡིན་ད་དཔེར་ན་ད་ལྟ་དེ་ལ་ད་རྒྱ་ནག་དང་ཨ་ནི་ད་ར་ཤི་ཡ་གཉིས་བར་གྱི་དེ་གང་ལྟར་བས་ད་ཅིག་འབྲེལ་བ་དང་ཨ་ནི་ཁོ་གཉིས་བར་གྱི་གང་ལྟར་བས་ད་ཅིག་མཉམ་རུབ་ཀྱི་གང་ལྟར་ལས་ཀ་བྱེད་སྟངས་རེད་བ། འོ་དེ་ཡང་ད་བས་དེ་ག་ལ་གང་འཚམ་བས་དེ་ད་ཚད་མཐོ་བོ་བཟོ་འདྲ་ཡང་མ་ནི་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་བོ་ཅིག་གང་ལ་སླེབས་ཡོད་བཟོ་འདྲ། ཨ་ནི་དེ་གང་ལྟར་ད་བས་དེ་ཚད་མཐོ་བོ་སླེབས་སྟངས་དེ་ལ་གཞིགས་བྱས་ན་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་ད་གང་ལྟར་ཁོ་ཚོ་གི་འབྲེལ་བ་བཞག་སྟངས་ད་ཁོ་ཚོ་བས་མཉམ་རུབ་ཀྱི་ལས་ཀ་བྱེད་སྟངས་རེད་བ། འོ་དེ་ལ་གང་ལྟར་ཕར་ཅིག་སེམས་ཁྲལ་ཅིག་བྱེད་དགོས་ཀྱི་ཡོད་བཟོ་འདྲ། ཨ་ནི་དེ་ལ་གཞིགས་པའི་གང་ལྟར་ཁོ་རང་གོམ་པ་རྒྱག་དགོས་དེར་གང་ལྟར་ཁོ་རང་བས་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤག་ཨ་ནི་ད་དེ་གི་བསམ་ཚུལ་ད་ལྟ་ང་ཚོ་དེ་ད་མདང་དགོང་དང་ཚོ་BBC་དེར་བཅར་འདྲི་དང་བཤད་ཙམ་མ་ཡིན་པ་ཨ་ནི་དེ་གི་སྔོན་ད་ག་རང་ད་ལྟ་དེ་ད་ལྟ་ནེ་ཊོ་གི་ཚོགས་གཙོ་སྐད་ཆ་ད་རང་བཤད་སོང་། དེ་ག་རེ་ཟེར་ན་ད་ལྟ་དེ་ད་ལྟ་གི་ཚོད་ལ་ད་ནེ་ཊོ་གི་རྒྱལ་ཁབ་དེ་ཚོ་ངོས་ནས་ད་གང་ལྟར་རྡུལ་ཕྲན་མཚོན་ཆ་གང་ལྟར་མཚོན་ཆ་ཚོ་བས་དེ་ད་གཏན་གྱི་དུས་ཚོད་སླེབས་ཤག་ད་དོ་ཤེས་ན་གང་ལྟར་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་ རྦད་དེ་བྱེད་ག་ལ་ད་གྲ་སྒྲིག་བྱེད་དགོས་འདུག་ལ་འདི་རེད། གང་ལྟར་ཁོ་རང་རྦད་དེ་སྐད་ཆ་བཤད་ཟེར་བ། ཨ་ནི་དེ་སྐད་ཆ་བཤད་གི་ད་གང་ལྟར་ཕར་དམིགས་ཡུལ་ད་གང་ལྟར་ཕར་ད་རྒྱ་ནག་དང་ར་ཤི་ཡ་ལ་གང་ལྟར་ཕར་སྡིགས་ར་དང་ཉེན་བརྡ་ཞིག་བཏང་ཞིག་དང་དེ་འདྲ་བོ་ཅིག་བྱེད་དགོས་འདུག་ཟེར་གང་ལྟར་ཁོ་རང་མདང་དགོང་དུ་ཅིག་བཤད་སོང་བ། འོ་དེ་བཤད་པ་ནང་ད་མདང་དགོང་ད་གང་ལྟར་འགོ་ནས་དེ་འདྲ་འདྲ་བོ་ཅིག་བཤད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ང་ཚོ་ག་ཟེར་ད་ནུབ་ཕྱོགས་རྒྱལ་ཁབ་དཔུང་སྒྲིལ་བ་ནང་ད་གང་ལྟར་ཕར་ཕྱོགས་དེ་ལ་ད་རྒྱ་ནག་ར་ཤི་ཡ་བྱང་ཀོ་རི་ཡ་ཨི་རན་རེད་བ། འོ་ཁོང་ཚོ་གང་ལྟར་ག་ལ་གང་ཚང་དཔུང་ཤུགས་ཆེ་བོ་ཞིག་སྒྲིག་ཡོད་ཟེར་བ། ཨ་ནི་དེ་གི་དཔུང་དང་ད་ག་སང་ཚོ་འུར་རྒྱབ་སྐྱོར་རོགས་དང་ད་ག་སང་ཚོ་ཕེ་ཡང་འདི་ཁ་ལོ་ད་འཛིང་མ་ཟེར་ཡོད་དེར་གལ་མ་ཡིན་པ། ཨ་ནི་ངའི་གནས་ཚུལ་གང་ལྟར་ཕེ་ཁོང་ཚོ་ཅིག་ད་གང་ལྟར་གོམ་པ་ཤུགས་ཆེ་བོ་རྒྱག་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡིན་ལ་ཡང་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་འདི་དེ་ད་མདང་དགོང་ད་ང་ཚོ་ག་ཟེར་དེ་སྤྱི་ཟླ་6་པའི་དེ་ད་ཚེས་17་ཚོ་ད་ང་ཚོ་ད་ལྟ་ང་ཚོ་ག་ཟེར་དེ་དེར་ཆབ་སྲིད་སྒང་ལ་དེར་ཉམས་ཞིབ་བྱེད་མཁན་ཟེར་ཡང་དེར་ང་ཚོ་ད་དེ་འདྲའི་རྡུལ་ཕྲན་མཚོན་ཆ་དང་དེར་འབྲེལ་བ་ཡོད་པ་དེར་ད་ཉམས་ཞིབ་བྱེད་མཁན་དེར་ཚོགས་པ་ད་ང་ཚོ་ག་ཟེར་དེ་སི་ཊོག་ཧོམ་དེ་ད་International Peace Research Institute ལ་དེ་ག་ད་ཚོགས་པ་ཞིག་རེད་བ། འོ་དེ་གི་ཚོགས་པ་དེ་གི་ངོས་ནས་ད་ང་ཚོ་ག་ཟེར་དེ་འདྲའི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་དེར་ད་སྙན་ཐོ་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བསྟན་ཤག་ཨ་ནི་ད་དེ་གི་སྙན་ཐོ་ཟེར་ན་ད་ཁོང་ཚོ་ག་ནས་དེ་ས་ང་ཚོ་དེ་རེ་ཁ་ལ་ད་ཕེ་ག་ད་སྐད་ཆ་ཟེར་བ་གལ་ཆེ་བོ་ཞིག་ག་རེ་བྱེད་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་རྡུལ་ཕྲན་མཚོན་ཆ་ཡི་དེ་རང་ད་ཕེ་དམག་ཤོར་བའི་གི་ཉེན་ཁ་ཞེ་བོ་ཡོད་པའི་བཟོ་འདྲ་ཡང་མ་གང་ལྟར་རྡུལ་ཕྲན་མཚོན་ཆ་གང་ལྟར་ཁ་ལ་ཁུར་བྱས་དེ་རེད་ད་ཕེ་སྡིགས་ར་སྤྲད་བཟོ་འདྲ། ཨ་ནི་དེ་རེ་གང་ལྟར་ཕེ་ད་ཅིག་ཕན་ཚུན་བར་ལ་གང་ལྟར་ད་ཅིག་ད་ཉེན་བརྡ་བཏང་ཞིག་རེད་བ། འོ་དེ་ཞེ་བོ་ཞིག་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལྟར་སླེབས་ཡོད་དེ་རེ་གང་ལྟར་ཁོ་རང་ཚོ་ཕེ་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་ཡོད་བཟོ་འདྲ། ཨ་ནི་དེ་གང་ལྟར་ཞེད་སྣང་ཚ་བོ་ད་ལྟ་གང་ལྟར་དེ་ད་ང་ཚོ་དྲག་དམག་གི་རྗེས་ད་གང་ལྟར་ད་ལྟ་གི་ཚུལ་ལ་ད་རྦད་དེ་ཞེད་སྣང་ཚ་ཤོས་ཅིག་གང་ལ་སླེབས་ཡོད་དེ་རེད། གང་ལྟར་ཁོ་རང་ཚོ་པའི་སྙན་ཐོ་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཤག་ད་དེ་ཡང་ད་ཁོང་ཚོ་གི་སྙན་ཐོ་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚུལ་ལ་ད་ང་ཚོ་ཁ་ས་དེ་རྡུལ་ཕྲན་མཚོན་ཆ་གཡུག་གི་ཡིན་པའི་བཟོ་འདྲ་ཡང་མ་རྡུལ་ཕྲན་མཚོན་ཆ་གཡུག་གི་སྒང་ལ་དེ་རེད་ད་གྲ་སྒྲིག་བྱེད་ཀྱི་ཡོད་དེ་རེད། གང་ལྟར་རྦད་དེ་གནས་ཚུལ་མང་པོ་ཞེ་བོ་ཞིག་ཐོན་སོང་བ། ད་དེ་གི་གནས་ཚུལ་ད་ལྟ་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་གང་ལྟར་རྡུལ་ཕྲན་མཚོན་ཆ་གི་ཉེན་ཁ་དེ་ད་ཉི་མ་རྟག་པར་རོ་ཆ་སླེབས་བསྡད་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ར་ཤི་ཡའི་དེར་མཐོ་རིམ་གྱི་འགོ་ཁྲིད་ག་ཚོད་ཀྱིས་ད་ཉེན་བརྡ་བཏང་ཚར་སོང་། ད་མཐའ་མ་འུ་ཐུག་ན་རྡུལ་ཕྲན་མཚོན་ཆ་གཡུག་གི་ཡིན་དེ་རིང་ད་ཕའི་ཉེན་བརྡ་ཞེ་བོ་ཞིག་གང་ལྟར་ཅིག་བཏང་སོང་། ད་དེ་གི་ཉེན་བརྡ་དང་ཚོ་ཁ་ནས་ཙམ་མ་ཡིན་པ་ཨ་ནི་ཁོང་ཚོ་གང་ལྟར་ཕའི་ལག་ལེན་ཡང་དེ་འདྲ་བོ་བྱེད་ཀྱི་ཡོད། ད་གནས་ཚུལ་མང་པོ་ཞེ་བོ་ཞིག་ཁ་སང་དུ་ཐོན་སོང་བ། ད་དེ་ཡང་དཔེར་ན་ད་ཁ་སང་ལ་ཁོང་ཚོ་དེ་རེད་ར་ཤི་ཡའི་དེར་རྡུལ་ཕྲན་མཚོན་ཆ་མང་པོ་ཞེ་བོ་ཞིག་ད་ཕའི་དེ་གཡུག་པའི་སྒང་ལ་དེ་རེད་ད། སྦྱོང་བརྡར་བྱེད་ཀྱི་བཟོ་འདྲ་ཡང་མ་དེ་ཚོ་སྒང་ལ་གྲ་སྒྲིག་ཞེ་བོ་བྱེད་ཀྱི་ཡོད་དེ་གང་ལྟར་ཕའི་གནས་ཚུལ་ཐོན་སོང་། ད་དཔེར་ན་གྲ་སྒྲིག་བྱེད་སྒང་ལ་དེ་རེད་ཕའི་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་དེ་རེད་བཀའ་བཏང་ཡོད་དེ་རེད། གང་ལྟར་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་། དེ་ཙམ་མ་ཡིན་པ་ད་ཁ་སང་དང་ང་ཚོ་དེ་པུ་ཏིན་ལ་དེ་རེད་ད་ལམ་སྟོན་བྱས་དེ་རེད་ད་ར་ཤི་ཡའི་དེ་རེད་ད་ག་རོ་ད་མི་ཁ་ཤས་ངོས་ནས་ད་ཕའི་དེ་པུ་ཏིན་གྱིས་དེ་རེད་ད་རྡུལ་ཕྲན་མཚོན་ཆ་གཡུག་དགོས་རེད་ཏོག་ཏོག་དེ་རེད་གང་ལྟར་ཕའི་ད་ང་ཚོ་ཁ་ས་གནས་ཚུལ་དེ་རེད་གང་ལྟར་ཕའི་བསམ་ཚུལ་དེ་རེད་གང་ལྟར་ཅིག་ཡོང་གི་འདུག་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་ད་བེ་ལ་རུ་ནང་སླེབས་ཚར་བ། སྔོན་མ་ད་དམག་མ་ཤོར་སྔོན་ལ་ད་ལྟ་བེ་ལ་རུ་ནང་དེར་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་དེར་གལ་ཅིག་ཡ་མ་རེད་བ། འོ་ད་ད་གང་ལྟར་བེ་ལ་རུ་གི་ནང་ལ་དེ་འདྲའི་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་སླེབས་ཚར་བ། སླེབས་ཙམ་མ་ཡིན་པར་ད་མདང་དགོང་དེ་བ་རང་ཚོ་དེ་སྤྱི་ཟླ་6་པའི་ད་ཚེས་15 16་ཚོ་ན་ད་15་དང་16་ཚོ་ན་ད་བེ་ལ་རུ་དང་ར་ཤི་ཡ་གཉིས་གང་ལྟར་ད་རྡུལ་ཕྲན་མཚོན་ཆ་ཡི་དེ་ར་ད་ཕའི་དམག་སྦྱོང་བྱས་ཟེར་བ། ཡང་མ་རྡུལ་ཕྲན་མཚོན་ཆ་གང་འདྲ་ཞིག་གཡུག་གི་ཡོད་གང་ལ་ཁོ་གཉིས་ཕའི་གང་ལྟར་མཉམ་རུབ་ཀྱི་དེར་སྦྱོང་བརྡར་བྱས་དེ་ར་གང་ལྟར་ཕའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་སོང་བ། འོ་དེ་ར་གང་ལྟར་ད་ཕའི་འགྱུར་བ་དང་དེ་ར་གང་ལྟར་ཕའི་གནས་ཚུལ་མང་པོ་ཞེ་པོ་ཅིག་ལ་གཞིགས་ཏེ་ད་གང་ལྟར་ད་ལྟ་གི་ཚེ་ལ་རྡུལ་ཕྲན་མཚོན་ཆ་གི་ད་གང་ལྟར་དམག་བཟོ་འདྲ་ཡང་མ་དེ་ར་གང་ལྟར་ཕའི་ད་ཅིག་རྙོག་དྲ་ཅིག་ཡོང་བ་དེ་ར་གང་ལྟར་ཉེན་ཁ་ཞེ་པོ་ཡོད་དེ་ར་གང་ལྟར་ཁོ་རང་ཚོ་སྙན་ཐོ་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཤག་ད་དེ་ཡང་དཔེར་ན་ཕར་ཕྱོགས་དེ་ལ་ད་ང་ཚོ་ག་ཟེར་དེ་ར་ཤི་ཡ་དེར་རྡུལ་ཕྲན་མཚོན་ཆ་གི་ད་སྡིགས་ར་བཟོ་འདྲ་ཨ་ནི་རྡུལ་ཕྲན་མཚོན་ཆ་གི་དེར་ད་སྦྱོང་བརྡར་བཟོ་འདྲ་ཨ་ནི་རྡུལ་ཕྲན་མཚོན་ཆ་ཚུར་ད་བེ་ལ་རུ་ནང་དབོར་ཡ་ཙམ་མ་ཡིན་པ་ད་ད་ལྟ་ཚེ་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་དེར་ད་རྡུལ་ཕྲན་མཚོན་ཆ་གང་ལྟར་ད་ཅིག་གཡུག་པའི་སྒང་ལ་གྲ་སྒྲིག་བྱས་བཟོ་འདྲ་ཨ་ནི་རྡུལ་ཕྲན་མཚོན་ཆ་གང་ལྟར་ད་དམག་ཞིག་ད་ལྟའི་ཆ་ཁོང་ཚོས་གྲ་སྒྲིག་བྱས་འདུག་བ། ད་དེ་ཡང་དཔེར་ན་ཁ་སང་དང་ཚོ་དེ་ད་དེ་ད་ཤར་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེར་ནེ་ཊོ་གི་ཚོགས་མི་དེ་ད་ལི་ཐུ་ནི་ཡ་དང་པོ་ལན་གཉིས་ཆ་གི་ངོས་ནས་ད་གང་ལྟར་ཕའི་གྲོས་འགོ་གི་བཟོ་འདྲ་ཡང་མ་ཁོང་ཚོ་གི་རེ་སྐུལ་ཞུས་དང་རེ་སྐུལ་ག་ཚོད་ད་གང་ལྟར་ཨ་རི་དང་ཡང་མ་དེར་ནེ་ཊོ་གི་ཚོགས་མི་དེར་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་དེ་ཚོ་ངོས་ནས་ཨ་ནི་ཁོང་ཚོ་རྒྱལ་ཁབ་ནང་དེར་རྡུལ་ཕྲན་མཚོན་ཆ་བཞག་པ་ཡིན་ན་ཨ་ནི་ཁོང་ཚོ་གི་དེ་བས་དེ་དགའ་བའི་ཐོག་ནས་གང་ལྟར་ད་ཕའི་ཁ་ལོ་ད་བཞག་ག་ཡིན་པའི་བཟོ་འདྲ་ཡང་མ་དེ་ཁོང་ཚོ་བས་དེ་ད་དགའ་བའི་ཐོག་ནས་གང་ལྟར་ད་མོས་མཐུན་བྱེད་མཁན་དེར་གང་ལྟར་ཁ་སང་ཐོག་ཅིག་གང་ལྟར་ཁོང་ཚོས་ཅིག་བསམ་ཚུལ་ལས་རེད་བ། འོ་དེའི་ཤུགས་ལ་ད་གང་ལྟར་ནེ་ཊོ་གི་ནང་དེར་ད་ཕའི་རྡུལ་ཕྲན་མཚོན་ཆ་ཅིག་གང་ལྟར་ད་གྲ་སྒྲིག་བྱས་ཡོད་དེར་གང་ལྟར་ཕའི་ད་ནེ་ཊོ་ལ་གང་ལྟར་ནེ་ཊོ་གི་ཚོགས་མི་ཁ་ཤས་ཡིན་དེར་གང་ལྟར་རྡུལ་ཕྲན་མཚོན་ཆ་ཅིག་རྡུལ་ཕྲན་མཚོན་ཆ་གང་ལྟར་དམག་བཟོ་འདྲ་ཨ་ནི་དེར་གང་ལྟར་ཕའི་ཁོང་ཚོ་ཅིག་གྲ་སྒྲིག་བྱས་ཡོད་གང་ལྟར་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་རུ། ཨ་ནི་ད་ང་ཚོ་ག་ཟེར་དེ་ད་ནེ་ཊོ་གི་ཚོགས་མི་ཚོ་ཙམ་མ་ཡིན་པ་ད་མདང་དགོང་དང་ཚོ་ནེ་ཊོ་གི་ཚོགས་གཙོ་ཁོ་རང་གིས་ན་ད་སྐད་ཆ་ད་རང་བཤད་སོང་། ད་བས་དེ་སྤྱི་བཏང་ཚོགས་གཙོ་དང་དེ་ཚོ་མཐོ་རིམ་གྱི་དཔོན་རིགས་ཚོ་དེ་ས་ད་བས་དེ་ཉེན་ཁ་ཤུགས་ཆེ་མ་ཡོང་ཟེར་ར། ཨ་ནི་དེ་རེད་གང་ལྟར་བས་དེ་དཀའ་ངལ་ཛ་དྲག་པོ་ཞེ་པོ་དེ་མ་ཡོང་ཆེད་དུ་གང་ལྟར་བས་དེ་ད་འགན་འཁུར་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་བྱེད་ཀྱི་ཡོད་དེ་ནས་དེ་ལས་ལྡོག་སྟེ་ད་བས་དེ་རྡུལ་ཕྲན་མཚོན་ཆ་ག་ད་ཅིག་གྲ་སྒྲིག་བྱེད་ཟེར་ར། ཨ་ནི་རྡུལ་ཕྲན་ད་ལྟ་ནེ་ཊོ་གི་ཚོགས་མི་ལ་ག་ད་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་ད་མ་བསྟན་དགོས་འདུག་ལ། འདི་འདྲའི་གང་ལྟར་བས་ད་ག་ད་བསམ་ཚུལ་དེ་གང་ལྟར་བཤད་ར་བ། འོ་དེའི་ཤུགས་ལ་ད་གང་ལྟར་ད་ལྟ་ཚེ་ལ་རྡུལ་ཕྲན་མཚོན་ཆ་གི་ཉེན་ཁ་དང་ཨ་ནི་རྡུལ་ཕྲན་མཚོན་ཆ་དེ་ང་ཚོ་ག་རེ་ཟེར་དེ་ག་ད་དཀའ་ངལ་དེ་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་ཡོད། དེ་རེད་གང་ལྟར་སྙན་ཐོ་དེ་འདྲ་མདང་དགོང་དུ་ད་དེ་ག་ད་ག་རེ་ཟེར་དེ་ཚོགས་པ་དེ་གང་ལྟར་ཅིག་བསྟན་ཤར། ད་དེ་གི་མཉམ་ད་རུང་ད་དཔེར་ན་གང་ལྟར་དེ་ཡི་ད་ལྟ་ཚོགས་པ་དེ་ད་ལྟ་སྙན་ཐོ་དེ་གི་ནང་ལ་ད་དེ་འདྲའི་རྡུལ་ཕྲན་མཚོན་ཆ་ཁ་ལ་ཁུར་གྱི་སྡིགས་ར་སྤྲད་ཟེར་ར། ཨ་རྡུལ་ཕྲན་མཚོན་ཆ་དེ་རེད་ད་དམག་གྲ་སྒྲིག་བྱས་ཙམ་མ་ཡིན་པ་ད་གང་ལྟར་རྡུལ་ཕྲན་མཚོན་ཆ་ཁོ་རང་སྒང་ལ་ད་ཕར་ང་ཚོ་འགྲོ་སོང་བཏང་ཡ་ཟེར་ར། ཨ་རྡུལ་ཕྲན་མཚོན་ཆ་ཁོ་རང་སྒང་ལ་ད་ཕར་མཚོན་ཆ་མང་རུ་བཏང་ཟེར་ར། ཨ་ནི་ཡར་རྒྱས་བཏང་ཡ་ར་བ། འོ་དེ་སྒང་ག་ལ་ད་ཕར་དེ་ད་ལྟ་སྔོན་མ་དང་བསྡུར་ན་ད་ཕར་འགྲོ་སོང་དེ་ཞེ་པོ་ཞིག་མང་རུ་འགྲོ་ཡ་དེ་རེད་གང་ལྟར་ཕར་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ། ད་དེ་ཡང་དཔེར་ན་ད་སྔོན་མ་དང་ཚོ་ད་ལྟ་ན་ནིང་ད་དང་ཚོ་2023གི་སྐབས་སུ་ད་རྡུལ་ཕྲན་མཚོན་ཆ་ལ་ཕར་ད་ང་ཚོ་འཛམ་གླིང་ད་ལྟ་འཛམ་གླིང་ལ་ད་རྒྱལ་ཁབ་ཁ་ཤས་ལ་ག་ད་རྡུལ་ཕྲན་མཚོན་ཆ་རེད་བ། འོ་ཁོང་ཚོ་ཚང་མ་བསྡོམས་པའི་ག་ད་ད་དེ་རྡུལ་ཕྲན་མཚོན་ཆ་ག་ད་འགྲོ་སོང་ལ་བི་ལིན་ད་བི་ལིན་ནང་དུ་དེ་རུ་ག་ད་ད་ཐེར་འབུམ་99རྡུལ་ཕྲན་མཚོན་ཆ་ག་ད་བཏང་ཤག་ར། ད་དེ་ག་ད་ཕར་དེ་ཐེར་འབུམ་99མང་རུ་འགྲོ་ཡོད་ཟེར་བ། དེ་མཉམ་ད་ད་ལོ་ད་ད་2024སྐབས་སུ་ད་ཐེར་འབུམ་100ཆགས་ཤག་ར། འོ་དེ་ཤུགས་ལ་ད་གང་ལྟར་རྡུལ་ཕྲན་མཚོན་ཆ་གི་རྡུལ་ཕྲན་མཚོན་ཆ་དེ་ད་རྦད་དེ་བཟོ་ཡ་དེ་ཉུང་རུ་བཏང་ཡའི་ཚབ་ལ་ད་ལྟའི་ཆར་ད་དེ་མང་རུ་བཏང་གི་ཟེར་བ། ཨ་ནི་དེ་ཞེད་སྣང་ཚ་རུ་བཏང་གི་དེ་རེད་གང་ལྟར་རྦད་ད་སྙན་ཐོ་དེ་ནས་གང་ལྟར་ཅིག་དེང་གི་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་སང་ད་དེ་རྡུལ་ཕྲན་མཚོན་ཆ་གང་དེ་རེད་ད་འགྲོ་སོང་བཏང་མཁན་གང་ལྟར་རྒྱལ་ཁབ་དེ་ཚོ་ད་ང་ཚོ་ད་དཔེར་ན། དང་པོ་དེ་ལ་མང་ཤོས་བཏང་མཁན་དང་ཚོ་ཨ་རི་ཨ་རི་ག་ཚོད་བཏང་ཟེར་ན་འདི་ད་དེ་ཐེར་འབུམ་51.5ཨ་རི་བཏང་ཡོད་རེད། ད་རྡུལ་ཕྲན་མཚོན་ཆ་མང་རུ་བཏང་ཡོད་ཟེར་བ། ཨ་ནི་མང་རུ་བཏང་མ་ཡིན་པ་ད་དེ་བས་དེ་ཡར་ཐོན་ཚར་བཏང་ར་བ། འོ་ད་ལ་འདི་ག་ལ་ཐེར་འབུམ་51ཨ་རི་བཏང་དེ་གང་ལྟར་ཨ་རི་ད་དང་པོ་རེད་ཟེར་བ། ཨ་ནི་དེ་ད་ང་ཚོ་གཉིས་པ་དེ་རྒྱ་མི་རྒྱ་མི་ག་ཚོད་ཟེར་ན་ཐེར་འབུམ་11.9གང་ལྟར་རྒྱ་མི་གང་ལྟར་ཅིག་བཏང་ཤག་ཨ་ནི་དེ་ད་ང་ཚོ་གསུམ་པ་དེ་ར་ཤི་ཡ་ཐེར་འབུམ་8.3དེ་ར་ཤི་ཡ་བཏང་། ཨ་ནི་དེ་ནས་བཞི་བ་དེ་དབྱིན་ཇི་ཐེར་འབུམ་8.1དབྱིན་ཇི་བཏང་། ཨ་ནི་དེ་ཡིན་ད་ང་ཚོ་ལྔ་བ་དེ་ཧྥ་རན་སི་ཐེར་འབུམ་6.1། ཨ་ནི་དེ་ཡིན་ང་ཚོ་ད་དྲུག་པ་དེ་རྒྱ་གར་ཐེར་འབུམ་2.7་རེད་བ། འོ་དེའི་ཤུགས་ལ་ད་གང་ལྟར་ད་ལྟ་ཟེར་ལ་རྡུལ་ཕྲན་མཚོན་ཆ་ཡོད་རྒྱལ་ཁབ་དེ་ཚོ་ངོས་ནས་ད་རྡུལ་ཕྲན་མཚོན་ཆ་དེ་ཉུང་རུ་བཏང་ཡའི་ཚབ་ལ་དེ་མང་རུ་བཏང་ཡོད་ཟེར་བ། ཨ་ནི་དེ་ཡར་ཐོན་ཆེ་རུ་བཏང་ཟེར་བ་འདི་གང་ལྟར་ད་ཞེད་སྣང་ཚ་རུ་བཏང་ད་བཏང་གི་ཡོད་ད་བས་གང་ལྟར་གནས་སྟངས་ཅིག་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ང་ཚོ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་བདེ་འཇགས་དང་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་བས་ད་ང་ཚོ་ཁ་ལོ་ད་དེ་བདེ་འཇགས་ཀྱི་གནས་སྟངས་ཅིག་རེད་བ། འོ་དེ་ག་ལ་གང་འཚམ་ཛ་དྲག་པོ་དང་ཨ་ནི་དེ་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་བོ་ཞིག་གང་ལ་གང་འཚམ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ལོ་རྒྱུས་ལ་ལྟ་བ་ནི་ང་ཚོ་ག་ཚད་དེ་ད་དམག་ཆེན་གཉིས་པའི་རྗེས་ནས་ཡིན་ན་རེད། ད་ང་ཚོ་ད་གང་ལྟར་གྲང་དམག་གི་ད་དམག་ཆེན་གཉིས་པ་ད་ཤར་ཕྱོགས་ང་ཚོ་ད་གྲང་དམག་གི་རྗེས་ནས་ད་དེ་འདྲའི་རྡུལ་ཕྲན་མཚོན་ཆ་བཟོ་ཡ་ཏིག་ཉུང་རུ་བཏང་ཟེར་ར། ཨ་ནི་རྡུལ་ཕྲན་མཚོན་ཆ་དེ་རིང་ང་ཚོ་ཁ་ལོ་ད་མཚོན་ཆ་དེ་ཏིག་སང་ད་བས་དེ་མེད་པ་བཟོ་ཡ་གང་ལ་དེ་རིང་གང་ལྟར་བས་ཐབས་ཤེས་མང་པོ་བྱས་རོ། ད་དེ་རེད་ཆིངས་བཟོ་ར་བཞག་ཡ་བཟོ་ར། ཨ་ནི་དེ་རིང་གང་ལྟར་བས་ཁོང་ཚོ་ད་ཡིག་ཆ་བཟོ་ར་འདྲ་མ་འདྲ་མང་པོ་བཞག་རོ། ད་དཔེར་ན་ང་ཚོ་ཁ་གསལ་དེ་ད་ང་ནོར་མེད་ད་ང་ཚོ་དེ་2011སྐབས་སུ་ད་ར་ཤི་ཡ་དང་ད་ཨ་རི་གཉིས་བར་ལ་དེ་རེད་ད་ང་ཚོ་རྡུལ་ཕྲན་མཚོན་ཆ་ཉུང་རུ་བཏང་ཟེར་ར། ཨ་ནི་རྡུལ་ཕྲན་མཚོན་ཆ་གི་མཚོན་ཆ་དེ་གང་ལྟར་ཏིག་ད་བཀག་འགོག་བྱེད་ཆེད་དུ་དེ་རེད་ད། ནིའུ་སི་ཊར་ཊི་ཊི་རི་ཊི་ལ་དེ་རེད་ཀྱི་ཆིངས་དེ་ལ་བཞག་འདུག་བ། འོ་དེ་གི་ཤུགས་ལ་ད་གང་ལྟར་ཏིག་ད་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་ད་ཉུང་རུ་བཏང་ཟེར་ར། ཨ་ནི་དེ་གི་མཚོན་ཆ་དེ་གང་ལྟར་མེད་པ་བཟོ་ཡ་གང་ལ་གང་ལྟར་ཁོ་ཚོ་ཐབས་ཤེས་མང་པོ་དེ་ལ་བྱས་རོ། ད་དཔེར་ན་ང་ཚོ་ཁ་གསལ་དེ་སྔོན་མ་1986དུ་པ་ཅི་དེ་ད་ང་ཚོ་ནིའུ་ཀི་ལི་ཡར་པོ་རོ་ཧི་བི་ཤན་ལབ་མཁན་དེ་རེད་ག་ད་ད་ཆིངས་དེ་ལ་བཞག་རོ། ད་དེ་གང་ལྟར་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་གི་རྒྱལ་ཁབ་ཚོ་ནས་ད་རྡུལ་ཕྲན་མཚོན་ཆ་དེ་ཉུང་རུ་བཏང་བྱས། ཨ་ནི་དེ་གི་མཉམ་དུ་ང་ཚོ་རྡུལ་ཕྲན་མཚོན་ཆ་མེད་རྒྱུ་དེ་ཚོ་ད་རྦད་དེ་རྡུལ་ཕྲན་མཚོན་ཆ་བཟོ་ཡ་མེད་པ་དེ་རིང་ད་ཆིངས་དེ་སྔོན་མ་བཞག་རོ། ད་དེ་ཆིངས་དེ་ལ་ཕལ་ཆེར་རྒྱལ་ཁབ་རྦད་དེ་100ལས་བརྒལ་བ་དེ་ལ་གང་ལྟར་མཚན་རྟགས་བརྒྱབ་རོ། ད་དཔེར་ན་ད་སྤྱིར་བཏང་ད་རྒྱ་གར་འདྲ་བོ་དང་རྒྱ་མི་དང་པ་ཀི་སི་ཐན་འདྲ་བོ་དང་ད་ཨི་ཟི་རལ་དང་བྱང་ཀོ་རི་ཡ་ད་བྱང་ཀོ་རི་ཡ་དང་མ་མཚན་རྟགས་ཡང་བྱེད་ལ་ཁོང་ཚོ་དེ་མ་འཐེན་རོ། ད་གང་ལྟར་ཁོང་ཚོ་ད་མཚན་རྟགས་བརྒྱབ་ཡ་མ་རེད། དེ་ན་གང་ལྟར་རྒྱལ་ཁབ་མང་པོ་ཡིས་མཚན་རྟགས་བརྒྱབ་རོ། ད་གང་ལྟར་དེ་འགྲིག་གི་ཡོད་ཟེར་ར། འདི་གང་ལྟར་ད་རྡུལ་ཕྲན་མཚོན་ཆ་ཉུང་རུ་བཏང་དང་ཁོང་ཚོ་པའི་རྒྱབ་སྐྱོར་འདྲ་བོ་ཞིག་བྱས་རེད། དེ་ན་ད་གང་ལྟར་ད་ལྟ་ཚེ་ལ་ད་དེ་གི་སྲིད་ཇུས་དེ་ཡག་གི་ཕྱོགས་དེ་ད་སྡུག་རུ་འགྲོ་ཡོད་ཟེར་ར། ཨ་ནི་དེ་དེ་གང་ལྟར་ད་པའི་གང་ལྟར་ཁ་ལོ་ད་སྔར་དང་མ་རེད། གང་ལྟར་ཞེད་སྣང་ཚ་རུ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤི་རོ། ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་2011སྐབས་སུ་ད་ད་ཨ་རི་དང་ར་ཤི་ཡ་གཉིས་བར་ལ་བཞག་རྒྱུའི་རྡུལ་ཕྲན་མཚོན་ཆ་གི་ཆིངས་དེ་དང་ད་ཁ་སང་དུ་རྩིས་མེད་འགྲོ་རོ། ད་ར་ཤི་ཡ་དེ་ནི་ཕྱིར་འཐེན་ཆིངས་ལ་རོ། ད་དེ་གི་ཆིངས་དེ་ལ་རྩིས་ཀྱི་མེད་རོ། འོ་དེ་ཤུགས་ལ་ད་ད་ལྟའི་ཆ་ལ་ད་རྦད་དེ་ད་རྡུལ་ཕྲན་མཚོན་ཆ་ཨ་ནི་སྤྱིར་བཏང་དེར་མཚོན་ཆ་ཞེད་སྣང་སོགས་བཟོ་ཡ་གང་ལ་ཞེ་པོ་འགྲན་བསྡུར་བཏང་དེ་རེད། ད་ དེ་ཚོ་ཅིག་སླེབས་ཚར་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ཉི་མ་2011སྐབས་སུ་རེད། ད་ར་ཤི་ཡ་དང་ད་ཨ་རི་གཉིས་བར་གྱི་དེ་ར་ཆིངས་དེ་མུ་མཐུད་འགྲོ་ཐུབ་པ་ན་ཨ་ནི་ཡང་དེ་ག་ལ་གང་འཚམ་ད་ཕའི་མིག་དཔེ་གི་བཟོ་འདྲ་ཡང་མ་ཏི་ཏི་གང་ལྟར་ད་ང་ཚོ་ཁ་ལོ་ད་ལམ་ཁ་བསྟན་ཉེ་ར་ཆོད་དོ་གང་ལྟར་ད་འདི་ད་རྡུལ་ཕྲན་མཚོན་ཆ་སྒང་ནས་ཆ་བཞག་ན་ར་ཤི་ཡ་དང་ཨ་རི་གཉིས་ལ་མང་ཤོས་དེ་གང་ལྟར་ཡར་བ་འོ་ཁོ་གཉིས་མང་ཤོས་གཉིས་ཏི་གང་ལྟར་ཁེ་ཕའི་འགན་འདྲ་ཞིག་ཁུར་ཅིག་བྱས་ན་ཨ་ནི་དེ་ལ་གཞིགས་པའི་ཡང་གཞན་མ་ཡང་གང་ལྟར་ད་བསམ་བློ་བཏང་ཡང་གང་ལྟར་ད་ཅིག་རེ་བ་འདྲ་ཞིག་ཡར་བ་འོ་དེ་འདྲ་གང་ལྟར་ཡེ་གིན་ཡིན་ལ་ད་གང་ལྟར་ད་ཟེར་ལ་དེ་གི་ཆིངས་དང་རྩིས་མེད་འགྲོ་ཡི་སྐབས་སུ་ད་གང་ལྟར་འཛམ་གླིང་གི་བདེ་འཇགས་དེ་ག་ལ་གང་འཚམ་ད་ཛ་དྲག་པོ་ཞིག་སྒང་ལ་ཡོང་བ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ང་ཚོ་ཁ་ཚ་དེ་གལ་སྲིད་ད་དཔེ་དེ་ད་ག་སེ་ང་ཚོ་ཕར་ཚུར་གོ་ནོར་ཐེབས་པའི་བཟོ་འདྲ་ཨ་ནི་ཕར་ཚུར་ད་ག་སེ་ད་ནོར་འཁྲུལ་ཤོར་ཅིག་དེ་རེད། ད་རྡུལ་ཕྲན་མཚོན་ཆ་རུ་ཅིག་གཡུག་དགོས་བྱུང་བ་ན་ནི་དེའི་སྐབས་སུ་ག་ཚོད་ཞེད་སྣང་ཚ་བོ་ཡིན་མིན་དེ་ང་ཚོ་གསལ་པོ་གསལ་རྐྱང་གོ་སྲིད་རེད་བ། ད་དེ་ཡང་ང་ཚོ་སྔོན་མ་ད་1945སྐབས་སུ་ད་ཨ་རི་ཞིག་དེ་རེད་ད། ད་ཉི་ཧོང་གི་གྲོང་ཁྱེར་དེ་ད་ན་ག་ས་ཀི་དང་ཧི་རོ་ཤི་མ་ལ་གཡུག་རྒྱུ་ལས་ད་ལྟ་གི་རྡུལ་ཕྲན་མཚོན་ཆ་རྦད་དེ་ཞེད་སྣང་ཚ་ཡོད་རེད་བ། ད་དེ་ཡར་ཐོན་ཆེ་སྒང་ལ་རེད་ཕར་གཏོར་བའི་སྒང་ལ་རྦད་དེ་ཞེད་སྣང་ཚ་རེད་བ། འོ་དེར་སོང་ད་དེ་ག་ཚོད་ཕར་ད་ཞེད་སྣང་སོགས་ག་ཚོད་ཛ་དྲག་པའི་མང་ཚོགས་ཅིག་གོ་ཚིར་བ། འོ་དེར་ལ་གཞིགས་བྱས་ག་ལ་ད་ད་ཟེར་ལ་བདེ་འཇགས་དེ་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་ཅིག་སྒང་ལ་སླེབས་འདྲ་བོ་ཅིག་ཆགས་ད་ཆགས། ཨ་ནི་ད་དེ་ཉིན་མོ་དེ་ང་ཚོ་ཕྱོགས་གཞན་མ་ཞིག་ལྟ་བ་ན་ད་ལྟ་ཟེར་ལ་ད་རྡུལ་ཕྲན་མཚོན་ཆ་བཟོ་ཡ་མང་རུ་བཏང་སོང་ར། ཨ་ནི་དེའི་སྒང་ལ་དེ་དོ་སྣང་ཤུགས་ཆེ་རུ་བཏང་གི་རྒྱུ་མཚན་ཅིག་ཡང་ཕན་ཚུན་བར་ལ་ཧ་ལོ་ད་དེ་དམག་མ་ཤོར་བའི་ཆེད་དུ་ཡང་མིན་ན་ཕན་ཚུན་བར་ལ་ཅིག་གང་ལྟར་བཀག་ཡ་རོ་ཞིག་དེ་ཡང་བཟོ་གི་ཡོད། ད་ང་ཚོ་དེ་ཨིན་ཇི་ཐ་མ་སོང་ན་ཌི་ཊར་རེན་སི་ལབ་རོ་བ། གང་ལྟར་ད་ཅིག་རྒྱལ་ཁབ་ཅིག་ལ་རྡུལ་ཕྲན་མཚོན་ཆ་ཡོད་པ་ཡིན་ན་ཨ་ནི་དེ་རྒྱལ་ཁབ་གཞན་མའི་ཁོ་ལ་ཅིག་བཙན་འཛུལ་བྱེད་ནི་མ་རེད་བ། ད་ག་ཚོད་བཙན་འཛུལ་བྱུང་ཡོད་ན་ཨ་ནི་དེ་གི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡོང་ས་གང་ལྟར་ཞེད་སྣང་གི་གང་ལྟར་ད་ཅིག་བྱེད་ཀྱི་མ་རེད་བ། འོ་དེ་འདྲ་ལ་ཞིག་གང་ལྟར་ད་ཅིག་ཡང་དེ་འདྲ་གི་ཕྱོགས་གཞན་མ་ཡང་དེ་འདྲ་གང་ལྟར་ཅིག་ཕྱི་དེར་ཨོ། དེ་ཕྱི་ད་དེ་ང་ཚོ་ཡང་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ད་དེ་ན་དེ་དེ་རིང་ད་ང་ཚོ་སྤྱི་ཟླ་6པའི་དེ་ད་ཚེས་18དེ་དེ་རིང་ད་ང་ཚོ་གཟའ་མིག་དམར་གྱི་ཉིན་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕར་ད་ང་ཚོ་བྱང་ཀོ་རི་ཡ་འདིར་གང་ལྟར་ཕར་འཚམས་གཟིགས་ཅིག་ལ་གང་ལྟར་ཅིག་འགྲོ་ཤག་ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་ས་དེ་པུ་ཏིན་དེ་ད་བྱང་ཀོ་རི་ཡ་ལ་འགྲོ་ཡ་ཡིན་མིན་དེ་རེད། ད་གནས་ཚུལ་ད་ཁ་སང་ཐོག་ནས་གང་ལྟར་ཅིག་འཐེན་པ་འཐེན་རེད་བ། འོ་དེ་འཐེན་པ་ནང་ད་ཡི་ད་དེ་རིང་ད་པུ་ཏིན་ཁོ་རང་ཕར་ད་བྱང་ཀོ་རི་ཡ་ནས་གང་ལྟར་ཅིག་འགྲོ་ཅན་དེ་འགྲོ་ཡ་ཙམ་མ་ཡིན་པ་ནི་ད་ད་ལས་ད་ལྟ་པུ་ཏིན་བྱང་ཀོ་རི་ཡའི་འགྲོ་ཡ་དེ་གང་ལྟར་ད་ལོ་24གི་རྗེས་ནས་ཨ་ནི་དེ་རིང་གང་ལྟར་ཕར་འཚམས་གཟིགས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ར། ད་དེ་གང་ལྟར་ད་གང་ལྟར་ད་ལོ་24གི་སྔོན་ལ་ད་པུ་ཏིན་ཐེངས་མ་གང་ལྟར་ཕེབས་ན་ཅིག་བྱང་ཀོ་རི་ཡ་འགྲོ་ཤག་ཨ་ནི་དེའི་སྐབས་སུ་དཔེར་ན་ད་དེ་བྱང་ཀོ་རི་ཡའི་སྲིད་འཛིན་དང་ད་ལྟ་གི་ཀིམ་ཇོང་ཡུན་གྱི་དེ་པཱ་ལགས་དེ་གང་ལྟར་ཅིག་ཤར་བ། འོ་དེའི་སྐབས་སུ་ཐེངས་མ་ཅིག་འགྲོ་ཤག་ར། ཨ་ནི་དེ་གི་རྗེས་ལ་ད་ད་ལྟ་ཅིག་གང་ལྟར་ཅིག་འགྲོ་ཡ་ར་བ། འོ་དེའི་ཤུལ་ལ་ད་གང་ལྟར་ད་ལས་ད་ལྟ་པུ་ཏིན་ཕར་བྱང་ཀོ་རི་ཡའི་འགྲོ་ཡའི་འཚམས་གཟིགས་ད་ག་འཚམས་གཟིགས་སོ་ར་དང་ཡང་ད་ག་སོང་ཚོ་བས་དེ། སྤྱིར་བཏང་གི་འཚམས་གཟིགས་དེ་ར་གལ་མ་ཡིན་པ་དེ་ལས་ལྡོག་སྟེ་བས་དེ་འཚམས་གཟིགས་ཞེ་པོ་གལ་ཆེ་བོ་དང་ཞེ་པོ་ཅིག་གང་ལྟར་བས་དེ་དོ་སྣང་བྱེད་ཀྱི་དེ་ར་གང་ལྟར་ད་འཚམས་གཟིགས་སོ་ར་ཅིག་གང་ལྟར་ཅིག་ཆགས་བྱས། ད་དེ་དང་པོ་དེ་ལ་ལོ་24གི་རྗེས་ནས་ཕར་འཚམས་གཟིགས་ཤིག་འགྲོ་ཡ་སོ་ར། ཨ་ནི་དེ་གི་མཉམ་དུ་ད་བྱང་ཀོ་རི་ཡའི་དགྲ་བོ་རྒྱལ་ཁབ་ལ་ཆ་མཚོན་པ་ན་ཨ་ནི་དེ་གི་ནང་དེ་ད་ང་ཚོ་རྒྱལ་ཁབ་གཞན་མ་དེ་ར་མཐོ་རིམ་གྱི་སྲིད་འཛིན་སྲིད་བློན་ཡོང་བ་དེ་ཞེ་པོ་དཀོན་པོ་རེད་བ། ད་དཔེར་ན་ང་ཚོ་ཁ་ས་དེ་ད་ནད་ཡམས་ཀྱི་རྗེས་ནས་བྱང་ཀོ་རི་ཡའི་ནང་དེ་ར་ད་སྲིད་འཛིན་རྒྱལ་ཁབ་གཞན་མ་གི་སྲིད་འཛིན་སྲིད་བློན་སླེབས་མཁན་དང་པོ་དེ་གང་ལྟར་པུ་ཏིན་ཡིན་ལ་རེད་བ། འོ་དེ་གི་ཤུལ་ལ་ད་གང་ལྟར་ད་ལྟ་དེ་ལ་ར་ཤི་ཡ་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་ཕར་ད་བྱང་ཀོ་རི་ཡ་ལ་ལྟ་སྟངས་ཡང་མིན་ན་བྱང་ཀོ་རི་ཡ་དང་ད་ར་ཤི་ཡ་གཉིས་བར་གྱི་གང་ལྟར་ཕར་འབྲེལ་བ་བྱས་རེད་བ། འོ་འབྲེལ་ལམ་བྱས་རེད་བ། འོ་དེའི་སྒང་ལ་ཕར་བརྩི་འཇོག་དང་ད་གང་ལྟར་ལྟ་སྟངས་དང་ཞེ་པོ་ཚད་མཐོ་བོ་ཅིག་སྒང་ལ་ཡོད་དུས་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེའི་ཤུལ་ལ་ད་རྡོག་རྡོག་ད་ངས་དེ་འདྲ་དེང་སང་བརྙན་ཐུང་ཚང་མ་ལབ་པ་ནང་དེ་ད་གང་ལྟར་ད་ལྟ་ཚིག་ལ་བྱང་ཀོ་རི་ཡ་དང་ར་ཤི་ཡ་ཨི་རན་རྒྱ་ནག་ཁོང་ཚོ་གི་འབྲེལ་བ་དེ་སྔར་དང་མ་འདྲ་བ་ཞེ་པོ་ཞིག་ད་དམ་ཟབ་ཡོད་ཟེར་བ། ཡིན་མ་གང་ལྟར་ཁོང་ཚོ་གང་ལྟར་བས་དེ་ད་གཞུང་འབྲེལ་གྱི་དེ་གང་ལྟར་ཁོང་ཚོ་དམག་མི་ཚོགས་པ་དེ་གལ་མ་ཡིན་ན་ད་གང་ལྟར་རྒྱབ་ལོགས་ལ་གང་ལྟར་ག་ལ་གང་འཚམ་བས་དེ་ད་དཔུང་ཤུགས་ཆེ་བོ་ཞིག་སྒྲིག་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་དཔེར་ན་ང་ཚོ་ཁ་ཟེར་ན་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མ་ཤོར་སྔོན་ལ་ད་ང་ཚོ་དེ་ད་མཉམ་འབྲེལ་རྒྱལ་ཚོགས་དེར་བདེ་འཇགས་ཀྱི་ད་ང་ཚོ་ལས་ཁུངས་ནང་ལ་མཚམས་མཚམས་དེར་ད་བྱང་ཀོ་རི་ཡ་ལ་ཕར་དེར་དཔལ་འབྱོར་གྱི་ཉེས་པ་བཏང་ཟེར་བ། ཡང་མིན་ན་བྱང་ཀོ་རི་ཡ་དེར་ད་རྡུལ་ཕྲན་མཚོན་ཆ་དང་ཡང་མིན་དེར་མཚོན་ཆ་གཞན་ཚོ་ཞེ་པོ་བཟོས་དེ་གང་ལྟར་ཕར་ད་སྐྱོན་བརྗོད་བྱེད་སྐབས་སུ་ཨ་ནི་དེ་སྐབས་སུ་ར་ཤི་ཡ་ནས་ག་དུས་ནས་གང་ལྟར་ད་ཨ་རི་མཉམ་དུ་ཕར་ད་བྱང་ཀོ་རི་ཡ་ལ་དཔལ་འབྱོར་ཉེས་པ་བཏང་གི་ཟེར་བ། བྱང་ཀོ་རི་ཡ་ལ་ཕར་སྐྱོན་བརྗོད་ཅིག་གང་ལྟར་བྱེད་ཀྱི་ཡོད་རེད་བ། དེ་ན་ད་ལྟ་ཟེར་ལ་དེ་ཚོ་ཚང་མ་རྩིས་མེད་བཏང་ཟེར་བ། དེ་ཚོ་ཚང་མ་ཡ་མེད་བཏང་བྱས་བྱང་ཀོ་རི་ཡ་མཉམ་དུ་ཞེ་པོ་ཞིག་ལ་ཉེ་བོ་བྱས་ཟེར་བ། ཨ་ནི་ཞེ་པོ་ཞིག་ལ་ཕར་ད་ཅིག་ད་འབྲེལ་བ་དེ་དམ་པོ་ཞེ་པོ་ཞིག་རེད་བ། འོ་དེའི་ཤུལ་ལ་ད་གང་ལྟར་ད་ལྟ་དེ་ལ་ད་ར་ཤི་ཡ་ནས་ཕར་བྱང་ཀོ་རི་ཡ་ལ་འབྲེལ་བ་བཞག་སྟངས་དེ་གང་ལྟར་སྔར་དང་མ་འདྲ་བ་ཞེ་པོ་ཞིག་ལ་ད་རྦད་དེ་ཚད་མཐོ་བོ་ཞིག་སྒང་ལ་གང་ལྟར་ཁོ་ཚོས་ཕར་ཅིག་ད་གྲ་སྒྲིག་བྱེད་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཀྱི་རེད་བ། འོ་དེའི་ཤུལ་ལ་ད་རྡོག་རྡོག་གང་ལྟར་ད་ལོ་རྒྱུས་དང་མ་སོང་ད་གསར་བ་ཞིག་སླེབས་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཀྱི་རེད་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་ཨ་རི་གི་འགོ་ཁྲིད་ཡོད་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཕར་ར་ཤི་ཡ་ལ་ཞེ་པོ་དཀའ་ངལ་སྤྲད་སོང་ར། ཡང་མིན་ར་ཤི་ཡ་ལ་ཞེ་པོ་ཞིག་གང་ལྟར་ཕར་མཐའ་ལ་སྤེལ་དེ་གང་ལྟར་ཕར་ད་ཐབས་ཤེས་དེ་གང་ལྟར་ཕར་དམག་སྤྱི་ཞིག་བཏིང་རེད་བ། འོ་དེ་ལ་གཞིགས་བྱས་ད་བྱང་ཀོ་རི་ཡ་གང་ལྟར་ད་རྦད་དེ་ད་ ཏིག་ང་ཚོ་བསམ་པའི་ཡུལ་ལ་མེད་རྒྱུ་དེ་རང་ད་ཁོ་ཚོ་ཕར་གོམ་པ་ཞིག་རྒྱག་གི་ཡོད། ད་བྱང་ཀོ་རི་ཡ་མཉམ་དུ་འབྲེལ་བ་དམ་པོ་བཏང་སོང་ར། ཨ་ནི་བྱང་ཀོ་རི་ཡ་ཙམ་མ་ཡིན་པ་ད་ཨི་རན་དང་དེ་དག་ང་ཚོ་ག་རེ་ཟེར་དེ་རྒྱ་མི་མཉམ་དུ་འབྲེལ་བ་ཡག་པོ་བཏང་བྱས་ད་གང་ལྟར་ཨ་རི་གི་དེ་རིང་ང་ཚོ་ག་རེ་ཟེར་ཕར་ད་ཤུགས་རྐྱེན་དང་ཨ་རི་ག་ད་ཕར་ད་ཐབས་ཇུས་ད་ལྟ་བཀག་ཡ་གང་ལྟར་དེ་རེད་ད་ཕར་ག་ཚོད་ཁོང་ཚོ་ཡི་ད་ཤུགས་ཞེ་པོ་རྒྱག་ད་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་གང་ལྟར་ཅིག་ཆགས་བྱ་རོགས། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་དེར་ད་ང་ཚོ་དེ་ད་ང་ཚོ་ཤར་ཨེ་ཤི་ཡ་དང་ཨ་ནི་འཛམ་གླིང་ལྷོ་ནང་དེར་གང་ལྟར་ཕར་ད་སྲིད་ཇུས་དང་དེར་གང་ལྟར་ད་ཐབས་ཇུས་དང་དེར་བ་འོ་ད་དེ་གང་ལྟར་ཨ་རི་ལ་མ་དགའ་བའི་གང་ལྟར་ཕར་ད་ཅིག་སྒྲོམ་གཞི་གི་ཐོག་ནས་ད་དེ་གི་སྲིད་ཇུས་དེ་བཏིང་དགོས་དེ་གསལ་པོ་གསལ་རྐྱང་ཆགས་ཡོད། ད་དེ་ཡང་དཔེར་ན་ད་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་དེར་ད་ཁ་ཆེ་གི་རྒྱལ་ཁབ་ནང་ལ་དེ་ཕར་སྲིད་ཇུས་བཏིང་ད་དེ་གང་ལྟར་སྔར་དང་མ་འདྲ་བ་ཞེ་པོ་འགྱུར་བ་འགྲོ་སོང་བ། ད་དཔེར་ན་སྔོན་མ་དྲང་པོ་བཤད་ན་ད་ཨི་ཟི་རལ་དང་ར་ཤི་ཡ་གཉིས་པོ་ལ་འབྲེལ་བ་ཡག་པོ་ཡོད། ད་ཡིན་ན་ད་ད་ལན་དེ་ད་ཨི་ཟི་རལ་དང་ད་ཧ་མ་སི་རྙོག་དྲ་དེ་བྱུང་བ་བཟུང་བྱས་ར་ཤི་ཡའི་ངོས་ནས་ཨི་ཟི་རལ་ལ་ཕར་ཞེ་པོ་མ་དགའ་བའི་དང་ཨི་ཟི་རལ་ལ་ཞེ་པོ་གང་ལྟར་གང་ལྟར་ད་དེ་ད་མ་བདེ་བའི་རྣམ་འགྱུར་ཞེ་པོ་ཞིག་གང་ལྟར་ཅིག་བསྟན་གྱི་འདུག་ར། འོ་དེ་ཤུགས་ལ་ད་གང་ལྟར་ཨ་རི་ལ་མ་དགའ་བའི་སྒྲོམ་གཞི་དེ་ཐོག་ནས་ད་གང་ལྟར་ར་ཤི་ཡའི་སྲིད་ཇུས་དེ་བཏིང་དགོས་དེ་གང་ལྟར་གསལ་པོ་གསལ་རྐྱང་རེད་བ། འོ་དེ་འདྲའི་གང་ལྟར་ཕར་ད་སྒྲོམ་གཞི་དེ་འདྲའི་གང་ལྟར་ཕར་ང་ཚོ་ག་ལ་ད་འཆར་གཞི་ཞིག་འོག་ནས་ད་ད་ལྟའི་ཆར་བྱང་ཀོ་རི་ཡ་མཉམ་དུ་གང་ལྟར་ཞེ་པོ་ཞིག་འབྲེལ་བ་དེ་དམ་རུ་བཏང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཞིག་ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ད་ལྟ་དེ་ལ། ད་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་པ་དེ་ཁ་ལོ་ད་དཔེ་དེ་སྔར་ཞེ་པོ་འབྲེལ་བ་ཡག་པ་ཞེ་པོ་དེ་རང་དམ་པོ་མེད་ར། ད་དེ་ལ་གང་ལྟར་ད་ཕྱོགས་གཉིས་ཆ་ལ་ཁེ་བཟང་དང་ཕྱོགས་གཉིས་ཆ་ལ་གང་ལྟར་ཕར་ད་ཅིག་གང་ལྟར་ད་ཅིག་ཁ་ལོ་ང་ཚོ་ཅིག་ཕན་ཡ་ཞིག་ཐོགས་ཀྱི་ཡོད་རེད། ད་དེ་ཐོག་ཆུང་ལ་ད་བྱང་ཀོ་རི་ཡ་ནས་དེ་ལ་ད་མཚོན་ཆ་མང་པོ་ཞེ་པོ་ཅིག་ཕར་ར་ཤི་ཡ་ལ་བཏང་ཆ་ད་ཕར་ར་ཤི་ཡ་ནས་ཡུཀ་རེན་གང་ལྟར་དམག་ནང་བེད་སྤྱོད་བྱས་ནས་དེ་མཉམ་དུ་ང་ཚོ་ར་ཤི་ཡའི་ངོས་ནས་དེ་རེད་ད་བྱང་ཀོ་རི་ཡ་དེ་རེད་ད་ང་ཚོ་ཕར་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་མཚོན་ཆ་བཟོ་ཡས་སྒང་ལ་ཕར་ད་ཚན་རྩལ་ཐོག་ནས་ད་ཅིག་རོགས་སྐྱོར་བྱས་སོང་ར། ཨ་ནི་དེ་ལས་གལ་ཆེ་ད་གང་ཚོ་ག་རེ་ཟེར་དེ་ད་ལྟ་ང་ཚོ་བར་སྣང་གི་དེ་རེད་ད་ནང་ལ་བར་སྣང་ནང་ལ་བཏང་ཡས་དེ་རེད་མི་བཟོས་སྲུང་སྐར་དང་འབྲེལ་ཡོད་དེ་རེད་གང་ལྟར་ཕར་ཚན་རྩལ་རིག་པ་མང་པོ་ཞེ་པོ་ཞིག་ད་ར་ཤི་ཡ་ནས་ཕར་བྱང་ཀོ་རི་ཡ་ལབ་ཀྱི་དེ་རེད་ད་གནས་ཚུལ་ཅིག་གང་ལྟར་ཡོང་གི་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ད་གང་ལྟར་ཁོ་གཉིས་ཀྱི་འབྲེལ་བ་དེ། ཁེ་བཟང་ཅིག་སྒང་ལ་བཞག་བྱས་ན་ད་ཕར་བཏིང་གི་ཡོད་དེ་གང་ལྟར་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཤག་འོ་དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ལྟ་ཟེར་ལ་ད་བྱང་ཀོ་རི་ཡ་དང་ར་ཤི་ཡ་དང་ཨི་རན་རྒྱ་མི་ཁོང་ཚོ་གི་འབྲེལ་བ་དེ་ཞེ་པོ་ཞིག་གང་ལྟར་ད་དམ་པོ་རོ་ཞིག་གང་ལྟར་ཅིག་ཆགས་ད་ཤག་དེ་ཅི་ད་དེ་ད་ནི་ང་ཚོ་ག་ཟེར་དེ་པུ་ཏིན་དེ་དང་ང་ཚོ་བྱང་ཀོ་རི་ཡའི་རྗེས་ནི་ད་ལྟ་ཝེ་ཏི་ནམ་གྱི་ནང་ལ་ཡང་དེ་གང་ལྟར་འཚམས་གཟིགས་འདྲ་བོ་ཞིག་གང་ལྟར་ཅིག་འགྲོ་བ་རེད་ཤག་ནི་དམིགས་སུ་ད་རེས་ད་ལྟ་ཝེ་ཏི་ནམ་ནང་འཚམས་གཟིགས་འགྲོ་བ་དང་ཡང་གང་ལྟར་ཁ་ལོ་ད་ཕར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་ཡང་ཕར་བརྡ་ལན་ཤུགས་ཆེ་བོ་ཅིག་གང་ལྟར་བཏང་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་ར། ད་དེ་ཏོག་ཏོག་གང་ལྟར་ཕར་པུ་ཏིན་ཝེ་ཏི་ནམ་ལ་འགྲོ་ཡ་སོ་ར། ཨ་ནི་འགྲོ་ཡ་ཙམ་མ་ཡིན་པ་ད་ཝེ་ཏི་ནམ་གྱི་གང་ལྟར་ཕར་ད་གདན་འདྲེན་ཞུ་སྟངས་ཚོ་ད་གང་ལྟར་ཅིག་ད་རེས་གང་ལྟར་ཕར་འཆར་གཞི་དེ་རུ་བ་འོ་ཐུར་ལྟ་ཡི་སྐབས་སུ་དེ་ག་ལ་གང་འཚམ་ད་གྲ་རྒྱས་པོ་ཞིག་ཡིན་པའི་དེ་གང་ལྟར་ཕར་གནས་ཚུལ་ཞིག་དེང་དུ་ར་འོ་ཚུལ་ལྟ་ཡི་སྐབས་སུ་གང་ད་ལྟ་ཟེར་ལ་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་གང་ལྟར་ཕར་ད་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཕར་མཐའ་ལ་སྤེལ་ཡས་དེ་ལ་ཐབས་ཤེས་བྱེད་ཀྱི་ན་ད་ལྟ་པུ་ཏིན་ལ་ད་རུང་ཡང་གྲོགས་པོ་མང་པོ་ཡོད་ཟེར་བ། ད་རུང་ཡང་གང་ལྟར་ཕར་ད་ག་ལ་རོགས་པ་མང་པོ་ཡོད། ད་ལྟ་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་དཔེར་ན་ང་ཚོ་ད་འདི་ར་ཤི་ཡ་ལ་ཉེ་བོ་རྒྱུ་ད་རྒྱལ་ཁབ་ཚོ་ད་ཡིན་པ་ཆགས་ཤག་རོ། ད་དཔེར་ན་ང་ཚོ་ད་ཁ་ས་ཝེ་ཏི་ནམ་འདྲ་བོ་ཆ་བཞག་ན་ད་སྤྱིར་བཏང་ལོ་རྒྱུས་སྒང་ད་ཏིག་ཨ་རི་དང་ཝེ་ཏི་ནམ་གཉིས་ཀ་ལ་དམག་མང་པོ་རྒྱག་རེད། ཡང་ད་ད་ལྟ་ཟེར་ལ་ཝེ་ཏི་ནམ་དང་ཨ་རི་བར་གྱི་འབྲེལ་བ་ཡག་པོ་ཡོད་ཟེར་བ། ཡང་མིན་ད་ཝེ་ཏི་ནམ་དང་ནུབ་ཕྱོགས་རྒྱལ་ཁབ་འབྲེལ་བ་དེ་ག་ལ་གང་ཡག་པོ་ཡོད་རོ། ད་དཔེར་ན་ད་ཁ་སང་ཐོག་རང་ཚོ་ཨ་རི་སྲིད་འཛིན་བྷའི་ཌེན་ཝེ་ཏི་ནམ་ནང་ལ་འགྲོ་བྱས་པའི་ཕར་ད་ང་ཚོ་འཐབ་ཇུས་རང་བཞིན་དེ་རེད་གང་ལྟར་ཕར་འབྲེལ་བ་བཙུགས་ཡོད་ཟེར་བ། ཡང་མིན་དེ་རེད་གང་ལྟར་ཕར་ཆིངས་ཡིག་དེ་ར་བཞག་ཡོད། ད་གནས་ཚུལ་དེང་གི་རེད་བ། འོ་དེ་འདྲ་གང་ལྟར་ཕར་ད་འཐབ་ཇུས་རང་བཞིན་གྱི་འབྲེལ་བ་བཙུགས་ས་རྒྱལ་ཁབ་དེ་ཡང་ད་པུ་ཏིན་གདན་འདྲེན་ཞུ་བ་ཟེར་བ། ཨ་ནི་པུ་ཏིན་ལ་གང་ལྟར་ཕར་ད་སྡིངས་ཆ་སྤྲད་ཡི་སྐབས་སུ་ཨ་ནི་དེ་ག་ལ་གང་འཚམ་ད་པུ་ཏིན་འདྲ་བོ་ཕྱིན་པ་ན་གོ་སྐབས་ཡག་པོ་ཨ་ནི་དེ་ག་ལ་གང་འཚམ་ད་གལ་ཆེ་བོ་ཞིག་རེད་བ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་པུ་ཏིན་མ་སླེབས་སྔོན་ལ་དེ་འདྲ་མདང་དགོང་ད་ཝེ་ཏི་ནམ་གྱི་ནང་ལ་ཡོད་དེ་ཨ་རི་གི་གཞུང་ཚབ་ཀྱི་ཡི་གེ་ར་ད་ག་རང་བྲིས་འདུག་ད་གང་ལྟར་ད་ལྟ་གི་ཚུལ་ལ་རྒྱལ་ཁབ་སུ་ཞིག་གིས་དེ་རེད་པུ་ཏིན་གདན་འདྲེན་ཞུ་ཡ་ཟེར་བ། ཨ་ནི་པུ་ཏིན་ལ་གོ་སྐབས་སྤྲད་ཡོད་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་པུ་ཏིན་ངས་དེ་རེད་ད་ཡུཀ་རེན་གྱི་ནང་ལ་དེ་རེད་ཁྲིམས་གཏན་འཁེལ་ཡོད་ལས་ཀ་བྱེད་རྒྱུ་ཟེར་བ། ཨ་ནི་ཁྲིམས་གཏན་འཁེལ་ཡོད་གང་ལྟར་ཕར་ད་ཅིག་ད་ལས་ཀ་བྱེད་ན་ཚོ་མང་པོ་བྱེད་རོགས་བ། འོ་དེ་ཚོ་ཚང་མ་རྦད་དེ་ད་རྩིས་མེད་བཏང་ཟེར་བ། ཨ་ནི་དེ་ཚོ་གང་ལ་གང་ལྟར་ད་འགན་མ་འཁུར་བྱེད་སྟངས་འདྲ་བོ་རེད་ལ་དེ་གང་ལྟར་ཕར་ཡི་གེ་བྲིས་ཟེར་བ། ཨ་ནི་དེ་གི་ཤུགས་ལ་ད་གང་ལྟར་པུ་ཏིན་གང་ལྟར་ད་ཝེ་ཏི་ནམ་ལ་གདན་འདྲེན་ཞུས་ཏེ་གང་ལྟར་ཡག་པོ་ཡོད་མ་གཏོགས་ཕར་ད་ཡི་གེ་བྲིས་ཏེ་ཡིན་ནའི་ཡི་གེ་བྲིས་ཏེ་ཞེ་དྲག་ཅིག་གི་ཝེ་ཏི་ནམ་གྱིས་བརྩི་གི་མི་འདུག་ཨ་ནི་དེ་ལས་ལྡོག་ད་ལྟ་ཝེ་ཏི་ནམ་གྱིས་ད་གདན་འདྲེན་ཞུས་རོགས་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ཟེར་ལ་ད་གང་ལྟར་ཨ་རི་གི་གང་ལྟར་ཕར་ཐབས་ཇུས་དང་གང་ལྟར་དེ་འདྲའི་ད་ཕར་འཆར་གཞི་མང་པོ་བཏིང་ནང་དེ་གང་ལྟར་ད་པུ་ཏིན་ཡང་དེ་རེད་ད་ཕར་ཐབས་ཇུས་དང་གང་ལྟར་འཆར་གཞི་དེ་ཞེ་ན་ཚོ་བཏིང་གི་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ་བྱས། ད་དེ་ན་མདང་དགོང་དང་ཚོ་དེ་ཁ་ས་སུའུ་ཙེར་ལན་གྱི་ནང་དེ་རེད་ད་རྦད་དེ་ཞི་བའི་གི་ཚོགས་འདུ་ཚོགས་ཡ་ཟེར་བ། དེ་གི་ཞི་བའི་ཚོགས་འདུ་ནང་གི་གང་ལྟར་ད་རྦད་དེ་སྐུ་ཚབ་80་ཟེར་བ་ད་ཕར་ར་ཤི་ཡ་ལ་ད་གང་ལྟར་ཏིག་ད་གནོན་ཤུགས་སྤྲད་ཡོད་ཟེར་བ། ཡང་ཕར་ར་ཤི་ཡ་ལ་ཏིག་གང་ལྟར་ད་ཅིག་བཀག་གི་ཡོད་དེ་གང་ལྟར་ཕར་གནས་ཚུལ་དེ་རེད། དེ་ནས་པུ་ཏིན་ཉག་ཙམ་མི་འདུག་གང་ལྟར་དེ་ཚོགས་འདུ་ཚོགས་ས་རེད་རྗེས་ད་ག་ལམ་སང་བྱང་ཀོ་རི་ཡ་ལ་འཚམས་གཟིགས། ཨ་འདི་བཞིན་ལམ་སང་ཝེ་ཏི་ནམ་ལ་འཚམས་གཟིགས་འགྲོ་ཡི་ཤུགས་ལ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ག་རེ་བྱས་ར་གང་ལྟར་དེ་ཚོ་ལ་ཞེ་དྲག་བརྩི་གི་མེད་དེ་གང་ལྟར་ཕར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་དེང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་འདྲ་འདྲ་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་ཏེ། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་ན་དེ། ད་ལྟ་མདང་དགོང་དང་ཚོ་ག་ཟེར་དེ་ཨི་ཟི་རལ་གྱི་དེར་སྲིད་བློན་ནེ་ཐན་ཡ་ཧུ་གི་ངོས་ནས་ད་གང་ལྟར། ད་ལས་དེ་འདྲ་ཨི་ཟི་རལ་དང་ད་ཧ་མ་སི་བར་གྱི་གང་ལྟར་དམག་འཐབ་དེ་བྱུང་བ་ནས་བཟུང་ནས་དེར་ད་ཛ་དྲག་གི་དེར་གང་ལྟར་བའི་གཞུང་གི་གང་ལྟར་ཅིག་ཟིན་པ་འོ་དེ་གི་གཞུང་དེ་ནང་ལ་ཡོད་རྒྱུ་དེར་ཕལ་ཆེར་བཀའ་བློན་དྲུག་ཙམ་ཚང་མ་གང་ལྟར་བའི་གང་ལྟར་ད་དེ་རྐུབ་བཀྱག་ནས་ཕབ་པས་སོ་ར་ཡང་མ་བཀའ་བློན་དྲུག་ཚང་མ་གང་ལྟར་ད་དེ་གོ་ས་ནང་ད་མེད་པ་འདྲ་བོ་ཞིག་གང་ལྟར་ཅིག་ཟེར་ཤར་བ་དེ་མེད་པ་སོགས་ཀྱི་རྒྱུ་མཚན་དེ་ད་དེ་ན་དེ་གང་ལྟར་ཁ་སང་དང་ཚོ་ད་ལྟ་ནེ་ཐན་ཡ་ཧུ་གི་དེར་ད་ང་ཚོ། གཞུང་ལ་དེ་རང་ད་གཞུང་མཉམ་དུ་བཙུགས་ངེས་དེ་རང་ཚོ་ད་ཨི་ཟི་རལ་གྱི་ཕྱོགས་འགལ་ཚོགས་པའི་དེ་རེད་ད་གོ་སྒྲིག་གལ་ཆེ་ད་མིང་ཕྲ་པོ་ཅིག་ད་ག་ལན་ག་རེ་ད་ཅིག་ཁ་སང་ད་ཁོ་ཅིག་འཐེན་པ་ནི་ཁོ་འཐེན་གྱི་རྒྱུ་མཚན་ད་གང་ད་ནེ་ཐན་ཡ་ཧུ་ལ་དེ་རེད་ད་གྷ་ཟ་ན་ད་མ་འོངས་པ་འཛིན་སྐྱོང་ག་འདྲ་བྱེད་ག་ལ་འཆར་གཞི་ཅིག་མེད་དེ་རེད་གང་ད་པའི་གནད་འགག་ཅིག་ལ་གཞི་བྱས་གང་ད་ཁོ་ཅིག་གང་ད་ཅིག་འཐེན་པ་འོ་དེ་འཐེན་ཚར་རེད་ཅིག་ལ་ད་པའི་ནེ་ཐན་ཡ་ཧུ་ལ་གང་ད་པའི་དཀའ་ངལ་དེ་ག་ལ་ད་དེ་ད་དེ་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་དེ་རེད་ད་པའི་དེ། ལྟ་བ་རྙིང་ཞེན་ཅན་ཡང་མ་རྦད་དེ་རྒྱལ་ཞེན་ཚད་ལས་བརྒལ་བ་ཞིག་ནི་དེ་རེད་ད་ང་ཚོ་ཆབ་སྲིད་ཚོགས་པ་ཟེར་བ་ཡང་མ་དེ་འདྲའི་འགོ་ཁྲིད་དེ་ར་ཡ་རོ་ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་far right ལ་རོ་བ་far right ལ་ཁོ་ཚོ་རྦད་དེ་ཏིག་ལྟ་བ་དྲག་པོ་ཤོར་གྱི་རོ་བ་འོ་དེ་འདྲའི་འགོ་ཁྲིད་ཁ་ཤས་ངོས་ནས་ད་དེ་འདྲ་ནེ་ཐན་ཡ་ཧུ་དེར་དམག་གི་སྐབས་སུ་བཙུགས་རྒྱུ་གི་གཞུང་དེ་ལ་འཛུལ་ཡ་ཟེར་བ་ནི་འཛུལ་ཡ་ཙམ་མ་ཡིན་པ་ནི་ཕེ་ཡང་ད་ང་ཚོ་ཁ་ལོ་ད་ང་ཚོ་བཀའ་བློན་མཐོ་བའི་རྐུབ་བཀྱག་སྒང་ལ་ཁོ་ཚོ་ཕེ་ཡོང་བས་དེ་གང་ད་ཕེ་བསམ་ཚུལ་བསྟན་གྱི་ཟེར་བ་ནི་དེ་གང་ད་ཕེ་ཁོ་ཚོ་ཅིག་ད་ཅིག་གླེང་སློང་ཅིག་གང་ད་བྱེད་རོ་བ་འོ་དེ་ར་ཞིག་ཅན་ནེ་ཐན་ཡ་ཧུ་གང་ད་ཁོ་ཚོ་དེ་རྐུབ་བཀྱག་ན་ད། མ་སྤྲད་ཟེར་བ། ཨ་ནི་དེ་རྐུབ་བཀྱག་དེ་ཁོ་ཚོ་ལ་མ་སྤྲད་ཆེད་དུ་ཨ་ནི་གང་ལྟར་གཞུང་ཚང་མ་ད་རྩིས་མེད་བཟོ་རུ་བཏང་རེད་ཞུ་བ། ད་དེ་ཡང་དོ་དོ་གང་ལྟར་ཁོ་ཚོ་དེའི་ནང་འཛུལ་བ་ན་དེ་ཤུགས་ལ་ད་གང་ལྟར་ཁོ་ཚོ་གི་དམིགས་ཡུལ་དང་ཁོ་ཚོ་གི་འཆར་གཞི་དེ་རྦད་དེ་པེ་ལི་སི་ཐན་གྱི་མི་མང་པེ་ལི་སི་ཐན་གྱི་ད་ཁ་ལོ་ད་མི་རིགས་དེ་ལ་རྦད་དེ་བསམ་བློ་ཁོ་ར་བཏང་ངེས་མེད། ཁོ་ཚོ་གང་ལྟར་ད་རྦད་དེ་གང་ལྟར་ད་པེ་ལི་སི་ཐན་ལ་ནི་གང་ལྟར་མི་མང་དང་མི་རིགས་དེ་ལ་གང་ལྟར་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་བཞག་དེ་ལས་ལྡོག་སྟེ་གང་ལྟར་རྦད་དེ་མུ་མཐུད་གང་ལྟར་ད་བཙན་དབང་གི་ཐོག་ནས་གང་ལྟར་རྦད་ད་ཅིག་ད་ང་ཚོ་ཁ་ལོ་ད། ཀ་རེ་བཟོ་རོགས་ཨ་ནི་བཙན་དབང་གི་དེར་གང་ལྟར་ཐོག་ནས་ད་གང་ལྟར་འཛིན་སྐྱོང་ཞིག་དེར་གང་ལྟར་ཁོ་ཚོ་འཆར་གཞི་ཞིག་གང་ལྟར་བཏིང་རོགས་འོ་དེར་ཞིག་དེ་འདྲས་གང་ལྟར་མི་དེ་རྙོག་དྲ་ཅན་དེ་ཁོ་ཡི་གཞུང་ནས་ཁྲིད་པ་ཡིན་ན་ཨ་ནི་ད་གང་ལྟར་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་དེ་ལས་གལ་ཆེ་དེ་ཨ་རི་གང་ལྟར་ད་ཕའི་རྙོག་དྲ་ཞིག་ཉེན་ཁ་ཡོད་རོགས་འོ་དེར་བྱས་ན་ཁོ་ཚོ་མ་ཡོང་ཆེད་དུ་ཨ་ནི་ཁོ་ཡི་གང་ལྟར་ད་གཞུང་གི་གང་ལྟར་བཀའ་བློན་དྲུག་ཙམ་གང་ལྟར་རྩིས་མེད་ཅིག་ད་ང་ནི་དེ་མཉམ་ད་གང་ལྟར་ཁོ་རང་གི་ད་ལྟ་ད་ང་ཚོ་ཡོང་བཞིན་པའི་དེ་ང་ཚོ་ཁ་གསལ་དེ་ད་ལྟ་གྷ་ཟ་གི་དམག་དོན་ནང་ལ་ཕེབས་ད་གྲོས་བསྡུར་ག་རེ་བྱེད་ར་ནི་དེ་གི་ད་གང་ལྟར་ཕེབས་ད་ཅིག་ཡང་ཁོ་སྐད་ཆ་བཤད་རོགས་ག་ད་གང་ལྟར་ཕེབས་ཅིག་ད་ང་ཚོ་མཚམས་མཚམས་ཡང་ཕེབས་འཆར་གཞི་བཏིང་རོགས་འོ་དེ་གི་འཆར་གཞི་བཏིང་སྐབས་སུ་ད་གང་ལྟར་ད་ལྟ་དེ་འདྲའི་ཨི་ཟི་རལ་གི་དེ་ད་ང་ཚོ་གསང་བའི་མི་གལ་ཆེ་བ་བཟོ་རོགས་ཡང་མ་ད་ང་ཚོ་དེ་འདྲའི་ག་ད་བཀའ་བློན་གཅིག་གཉིས་དེ་འདྲ་མཉམ་དུ་ཁོ་རང་ད་ཕེབས་ད་གྲོས་བསྡུར་བཟོ་ར་ད་དེ་འདྲའི་བགྲོ་གླེང་བྱེད་ཡམ་དེ་གང་ལྟར་ཕེབས་གནས་ཚུལ་འགྲོ་ཅིག་གང་ལྟར་ཅིག་དེང་རོགས་འོ་དེ་ཤུལ་ལ་ད་གང་ལྟར་ད་ལྟ་དེ་ལ་ནེ་ཐན་ཡ་ཧུ་ད་གང་ལྟར་ཧ་མ་སི་མཉམ་དུ་དམག་འཛིང་ངེས་ཙམ་མ་ཡིན་པ་གང་ལྟར་ཕྱོགས་མང་པོ་ལ་གང་ལྟར་ཕེབས་ཁོ་ཅིག་ད་ཅིག་ཁ་གཏད་བཅག་གི་བཟོ་ར་ཨ་ནི་ཕྱོགས་མང་པོ་ལ་གང་ལྟར་ཕེབས་ཁོ་ད་ཏིག་སང་ཚོ་ཁ་ལོ་ད་ཅིག་གདོང་ཞིག་བསྟན་གྱི་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆ་བཞག་རོགས་ད་དེ་ཡང་དང་པོ་དེ་ལ་ཨ་རི་མཉམ་འབྲེལ་རྒྱལ་ཚོགས་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ལ་ཁོ་གདོང་པ་ཞིག་བསྟན་གྱི་ཡོད་ར་ཨ་ནི་དེ་མིན་ད་ཧ་མ་སི་མཉམ་དུ་གདོང་པ་ཞིག་བསྟན་ཨ་ནི་དེ་མིན་དུ་ཨི་ཟི་རལ་གྱི་ལྟ་བ་མཁྲེགས་པོ་ཡོད་དེ་རེད་ད་ཆབ་སྲིད་ཚོགས་པ་དང་དེའི་འགོ་ཁྲིད་ཚོ་ཁོ་གདོང་པ་ཞིག་བསྟན་གྱི་ཡོད་ར་ཨ་ནི་དེ་མིན་ད་ལྟ་ཨི་ཟི་རལ་གྱི་ནང་ལ་ཡོད་དུས་ལྟ་བ་གུ་ཡངས་པོ་ཡོད་ཀྱི་ཆབ་སྲིད་ཚོགས་པ་དང་ཨ་ནི་དེའི་འགོ་ཁྲིད་ཚོ་ལ་ཁོ་གདོང་ཞིག་བསྟན་དགོས་རེད། ཨ་ནི་དེ་མིན་ཡང་ཨི་ཟི་རལ་གྱི་མི་མང་ལ་གང་ལྟར་ཅིག་གདོང་བསྟན་རོགས་འོ་ཟེར་ན་ད་གང་ལྟར་ཁོ་རྦད་དེ་ཕྱོགས་མང་པོ་ལ་བསྟན་དགོས་ཡོད་པ་སོང་ཙང་དེ་འདྲའི་གནད་འགག་ལ་གཞིགས་བྱས་ནས་ཁོ་ཡི་གང་ལྟར་ད་གཞུང་རྩིས་མེད་བཏང་མཁན་དེ་གང་ལྟར་པའི་གནས་སྟངས་འདྲ་བོ་ཅིག་ཨ་ལས་དེ། དེ་ཕྱི་ད་དེ་ད་ལྟ་དེ་ལ་ད་ང་ཚོ་ཁ་ཟེར་ད་དེ་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་གྱི་དམག་མི་གཉིས་བར་ལ་ཡང་དེ་སོང་ད་ཕའི་འཁྲུག་གི་ཡོད་ཡང་དེ་འདྲའི་གནས་ཚུལ་ཅིག་ཐེངས་འདུག་ད་དེ་ད་མདང་དགོང་དང་ཚོ་ཁ་ཟེར་ད་ད་མདང་དགོང་དང་གི་བརྙན་ཐུང་ན་བཤད་ད་བཤད་པ་ད་དེ་ད་དེ་ད་མདང་དགོང་དང་ཕལ་ཆེར་སྤྱི་ཟླ་6་པའི་ནང་ཚེས་16་ཚོ་ནས་འགོ་བཙུགས་བྱས་ན་ད་ཨི་ཟི་རལ་གྱིས་འདིར་གྷ་ཟ་ནང་བཙན་འཛུལ་བྱས་ཏེ་ནང་ལ་ད་ང་ཚོ་ཁ་ཟེར་དེ་ཉི་མ་གཅིག་གི་ནང་ལ་ད་ཕལ་ཆེར་ཆུ་ཚོད་5-6་ཅིག་ནང་ད་ཕའི་དམག་རྒྱག་ཡ་མིན་པ་དེར་གང་ལྟར་ཁོ་ཚོས་ཕའི་ཐག་གཅོད་བྱས་དོན་དེ་དམག་མི་རྒྱག་རྒྱུ་མཚན་དང་ད་དེ་གི་ད་དམག་མི་རྒྱག་གི་དུས་ཚོད་དེ་རིང་ལ་ད་གྷ་ཟ་ནང་ལ་དེར་མི་མང་དཀྱུས་མ་ལ་དགོས་མཁོ་གི་ཅ་ལག་དབོར་ཐུབ་པའི་ཆེད་དུ་ཨ་ནི་དེ་ཅ་ལག་དེ་གང་ལྟར་ཕའི་བགོ་འགྲེམས་ཡག་པོ་རྒྱག་ཐུབ་པའི་ཆེད་དུ་ད་ཕའི་ད་ཅིག་དམག་མི་རྒྱག་དེར་ཐག་གཅོད་ཅིག་གང་ལྟར་བྱས་རེད་བ། འོ་དེ་ཐག་གཅོད་བྱས་དང་ད་ཨི་ཟི་རལ་གྱི་གཞུང་ཡང་མིན་ད་སྲིད་བློན་ནེ་ཐན་ཡ་ཧུ་ནས་གང་ལྟར་ཞེ་པོ་ཞིག་ད་སྐྱོན་བརྗོད་ཅིག་གང་ལྟར་ཅིག་བྱས་འདུག་བ། འོ་དེའི་ཤུགས་ལ་ད་གང་ལྟར་དེ་གི་ཐག་གཅོད་དང་ད་ནེ་ཐན་ཡ་ཧུ་གིས་བྱས་མེད་ཟེར་བ། ཨ་ནི་དེ་ལས་ལྡོག་ཏུ་ད་ཕའི་དམག་དཔོན་ཟེར་བ་ཡང་གང་ལྟར་མི་དེ་ཞིག་ད་གང་ལྟར་དམག་དང་འབྲེལ་བ་ཡོད་ཁ་ཤས་དེ་རེད་ད་བྱས་ཡོད་དེ་རེད་གང་ལྟར་ཕའི་གནས་ཚུལ་གང་ལྟར་ཅིག་ཐོན་འདུག་ད་དེ་ཡང་ང་ཚོ་ནེ་ཐན་ཡ་ཧུ་སྐྱོན་བརྗོད་བྱེད་སྟངས་ད་གང་ལྟར་ད་ད་ལྟ་གི་ཙང་ད་ཨི་ཟི་རལ་ལ་དེ་རེད་ད། ཨི་ཟི་རལ་གྱི་རྒྱལ་ཁབ་ལ་ཉེ་དང་དེ་མཉམ་དུ་དམག་མི་ཡོད་རྒྱུ་མ་གཏོགས་དམག་མི་དང་ཨི་ཟི་རལ་གྱི་རྒྱལ་ཁབ་ལ་ཉེ་དེར་ཡ་མ་རེད་ད་ལ་ཉེ་དེར་ག་ད་ཁོ་རང་པའི་སྐྱོན་བརྗོད་བྱེད་རོགས་འོ་དེ་ཤུགས་ལ་དོ་དོ་ག་ད་ད་དམག་མི་གི་སྟངས་འཛིན་བྱེད་དེར་གང་ད་ ཨི་ཟི་རལ་ལ་ཉེ་རྒྱལ་ཁབ་དེ་གལ་ཡ་མ་རེད། ད་དེ་ལས་ལྡོག་སྟེ་ཨི་ཟི་རལ་གྱི་རྒྱལ་ཁབ་ངོས་དེ་ག་ད་སྟངས་འཛིན་བྱས་ག་ད་དམག་མི་ཞིག་ཡར་ད་ལ་འདི་ག་ད་ཁོ་རང་པའི་རྒྱན་ཆ་ཟེར་བ་ཅིག་ག་ད་ཅིག་བྱེད་དུ་ཡོད་འདུག་དེ་ཅི་ད་དེ་ད་ལྟ་ཟེར་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་གྱི་ག་ད་རྙོག་དྲ་ནི་ཁོ་གཉིས་གང་ད་ག་ད་ཤུགས་ཆེ་རུ་ཆེ་རུ་ག་ད་ཅིག་འགྲོ་བའི་ཆ་ཆ་དེ་རུ་བ་འོ་དེ་ལ་ཤིག་ཅེ་ད་ད་མདང་དགོང་དང་ཚོ་ཨ་རི་གི་དེ་ཡང་གཞུང་གི་སྐུ་ཚབ་ཅིག་ག་ད་ད་ཨི་ཟི་རལ་ན་ག་ད་ཅིག་འགྲོ་ཤ་ནི་དེ་འགྲོ་བའི་རྒྱུ་མཚན་དང་ག་ད་ད་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་གྱི་དཀའ་ངལ་དེ་ཆུང་རུ་བཏང་ཟེར་བ་ཡང་མ་ཁོ་གཉིས་ཀྱི་རྙོག་དྲ་དེ་སང་ད་བས་ད་ཚབས་ཆུང་རུ་བཏང་ཞིག་ག་ད་བས་ད་ཅིག་སྐུ་ཚབ་འགྲོ་ཅིག་ག་ད་ཅིག་འགྲོ་ཤར། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཚོ་ཁ་ཟེར་དེ་ར་ཤི་ཡ་ནས་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་རེད་མེད་ཡང་མ་དེ་འདྲ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ། དེ་བྱས་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་དང་ཟེར་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་དེ་འདྲའི་བརྙན་ཐུང་འདི་འདྲ་བཟོ་ཟེར་ཚང་མ་ཅིག་གཟིགས་རོགས་བྱེད་ལ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།